ད་ད་ལྟ་དེ་ང་ཚོ་ག་རེ་ཟེར་དགོས་རེད། ཌེལ་ཁེ་ནེ་གི་གིས་བརྩམས་གནང་བའི་དེབ་དེ། མིང་དེ་ཁ་བྱང་དེ་ག་རེ་རེད་ཟེར་ན། ཨ་ནི་གྲོགས་པོའི་དྲུང་ནས་མི་རེ་ག་རེ་ཟེར་དགོས་རེད། ཤུགས་རྐྱེན་བསྐྲུན་པ་ཟེར་གི་དེ་རེད། ད་ག་རེ་ཟེར་དགོས་རེད། དེ་ག་རེ་ཟེར། ཁོ་རང་གི་བཤད་ཡས་དེ་ལྟ་གྲུབ་ཀྱི་ཆ་ནས་ཟེར་ན་འདྲ། ཡང་མིན་ན་མི་གཅིག་གིས་ཚན་རིག་རང་བཞིན་གྱི་སྒོ་ནས་ཞིབ་འཇུག་བྱས་རྗེས་གསུངས་པའི་བཀའ་མོལ་ཅིག་ལ་བརྩིས་ན་མ་འགྲིག་གི་མེད་བསྡད་པ་རེད། ཁོ་ཞིབ་འཇུག་མང་པོ་བྱས་ནས་བྲིས་པའི་དོན་དག་ཅིག་རེད་པ། དེ་གཅིག་རེད། ད་གཉིས་པ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་དུས། དེ་གི་ཨ་ནི་ང་ཚོ་ཆེ་ས་ནས་བཤད་ན་རྒྱལ་ཁབ་ཅིག་གི་གནད་དོན་དང་འབྲེལ་བ་ཡོད་པ་གཅིག་བྱས། སྒེར་ནས་བཤད་པ་ཡིན་ན་སོ་སོ་མི་སྒེར་གྱི་འཚོ་བ་དང་ཡང་ཐད་ཀར་འབྲེལ་བ་ཡོད་པ་གཅིག་དེ་ཡང་ཨ་ནི་ཁོ་མི་གཅིག་ང་རང་ཚོ་སྤྱི་ཚོགས་ཀྱི་སེམས་ཅན་ཟེར་གྱི་རེད་པ། དེ་ཡིན་དུས་སྤྱི་ཚོགས་ཀྱི་སེམས་ཅན་ཡིན་དུས་མི་དང་འབྲེལ་འདྲིས་བྱེད་དགོས་ཀྱི་ཡོད་རེད། མི་དང་འབྲེལ་འདྲིས་བྱེད་པའི་བརྒྱུད་རིམ་ནང་ལོགས་ལ་མི་དང་མཐུན་པོ་དགོས་ཀྱི་ཡོད་རེད། མཐུན་པོ་དགོས་པའི་བརྒྱུད་རིམ་ནང་བྱེད་པ་ལ་ག་རེ་དགོས་རེད་ཟེར་དུས། ཨ་ནི་མཐུན་པོ་བྱེད་ཐུབ་པ་ཅིག་དང་བྱེད་ཤེས་མཁན་ཅིག་ཆགས་དགོས་ཀྱི་ཡོད་རེད་པ། བྱས་ཙང་ཀ་དེ་མེད་དུས། དེ་མེད་སོང་ན་ཨ་ནི་ག་བ་ཡིན་ན་ལས་དཀའ་ངལ་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨོ་དེ་འདྲ་ཡིན་པ་སོང་ཙང་ལས་ཀ་བྱེད་མཁན་ཅིག་ཡིན་ན། ལས་རོགས་དང་མཉམ་པོ་འཆམ་པོ་མེད་ན་ལས་ཀ་ནས་ཐོན་འགྲོ་དགོས་པས། དེ་འདྲ་ཡོང་གི་འདུག་བ། ག་བ་ཡིན་ན་སྤུ་གུ་ཡིན་ན་སློབ་གྲྭ་ལ་འཆམ་པོ་མེད་དེ་འདྲ་བྱས་ཟེར་ན་སློབ་གྲྭ་ལ་འགྲོ་སྙིང་མ་འགྲོ་དཀའ་ངལ་དེ་དེ་རེད། བྱས་ཙང་ཀ་ང་རང་ཚོ་ཆུང་ཆུང་སྒང་ནས་ད་ཕ་མའི་སློབ་གསོ་དེ་ག་རེ་རྒྱག་དགོས་རེད་ཟེར་ན། མི་དང་འཆམ་ཚོ་བྱེད་ཟེར་དེ་ག་དུས་ཡིན་ན་ལབ་ཀྱི་ཡོད་རེད་པ། ཡིན་ན་ད་ཐབས་ཇུས་དེ་སྙིང་རྗེ་བཤད་ཀྱི་མེད་དུས་ཞོག་ཞོག་ཅིག་མེད་པ་རེད། ཡིན་ན་མི་དང་འཆམ་པོ་བྱེད་དགོས་ཡས་ཀྱི་སྙིང་པོ་ཟེར་ན་འདྲ་གནད་འགག་དེ་ཚང་མ་གིས་མཁྱེན་གྱི་ཡོད་པ་དེ་གཅིག་པ་རེད། ཨོ་བྱས་ཙང་ཀ་ད་ད་རེས་འདི་རེད། བྱས་ཙང་ད་ཁ་སང་ང་ཚོ་དེ་དུམ་བུ་ཕྱེད་དང་ག་རེ་ཟེར་དགོས་རེད། དང་པོ་དེ་ཆ་ཚང་ཚར་བྱས། ད་གཉིས་པ་གི་ག་རེ་ཟེར་དགོས་རེད། ད་ལྟ་མི་ལ་ཁྱེད་རང་ལ་དགའ་ཞེན་ཡོད་ཡས་ཀྱི་ཐབས་ལམ་དྲུག་གི་ནང་ནས་དང་པོ་དེ་ཚར་བ་རེད། རེད་པ། ད་གཉིས་པ་དེ་ག་རེ་རེད་ཟེར་དུས། མི་གཞན་པ་ལ་སོ་སོ་རང་ཉིད་ཀྱི་ཐོག་མའི་བག་ཆགས་བཞག་སྟངས་ཀྱི་ཐབས་ལམ་ཟེར་དེ་འདི་རེད། ད་མི་ལ་ཐོག་མ་འགྲོ་དུས་བག་ཆགས་འདྲ་ཅིག་ག་འདྲ་བཞག་དགོས་རེད་ཟེར། ད་འདི་གལ་ཆེན་པོ་རེད་པ། ཕྱི་རྒྱལ་གྱི་བཤད་སྟངས་ཅིག་ལ་ཆ་བཞག་ན་ཐོག་མའི་བག་ཆགས་དེ་མཐའ་མའི་བག་ཆགས་ཡིན་ཟེར་གྱི་ཡོད་རེད། བྱས་ཙང་ཀ་ཐོག་མའི་ཆ་ལ་མི་ཐུག་པ་ཡིན་ན་རེད། ག་འདྲ་ཅིག་ཡིན་ན་བག་ཆགས་ག་འདྲ་བཞག་པ་འདི་གིས་ཨ་ནི་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ཨ་ནི་མཐའ་མ་དེ་ལ་མི་གཞན་པ་ལ་ག་དུས་ཡིན་པ་ཡིན་ན་ལས་དེ་བསྡད་ཀྱི་ཡོད་རེད། བྱས་ཙང་ཀ་གནས་སྟངས་དེ་གི་སྒང་ནས་ཨ་ནི་བག་ཆགས་བཞག་སྟངས་དེ་ད་ག་འདྲ་བཞག་དགོས་ཀྱི་ཡོད་རེད། མི་ལ་རེད་པ། སྐད་ཆ་བཤད་སྟངས་ཀྱི་ཆ་ནས་བཞག་ཡ་ཡོད་རེད། རྣམ་འགྱུར་བསྟན་སྟངས་ཀྱི་ཆ་ནས་བཞག་ཡ་ཡོད་རེད། ཁོ་འདྲ་མིན་སྣ་ཚོགས་ཡོད་བསྡད་པ་རེད། དེ་ཡིན་ཙང་དེ་ཚོ་ནི་ག་འདྲ་ག་འདྲ་བྱས་ནས་བཞག་དགོས་ཀྱི་རེད་པས་ཟེར་བྱས། ད་ཐབས་ལམ་འདི་རེད། ད་དེའི་སྒང་ནས་དང་པོ་དེ་ག་རེ་ཟེར་གྱི་ཡོད་རེད་ཟེར་དུས། ད་ཁོ་རང་གི་གཏམ་རྒྱུད་དང་མ་སྒྲུང་འདི་ག་ཟེར་བཀའ་མོལ་དང་པོ་དེ་ཨ་ནི་མི་གཞན་པ་ལ་ཨ་ནི་བག་ཆགས་ཡག་པོ་བཞག་ཡས་ཀྱི་ཐབས་ལམ་སྟབས་བདེ་དང་པོ་དེ་བཞག་ཡས་ཀྱི་ད་ཡ་ནི་མ་འགོ་བཙུགས་སྟངས་འདྲ་བོ་ཅིག་ག་རེ་རེད་ཟེར་དུས། ད་སྤྱིར་བཏང་ནེའུ་ཡོག་གི་ནང་ལོགས་ལ་བུད་མེད་འབྱོར་པ་ཅན་ཅིག་གི་སྐོར་ནས་གསུངས་ཤག་བུད་མེད་འབྱོར་པ་ཅན་དེ་ད་རྒྱུ་ནོར་དེ་ཚང་མ་ག་ནས་རག་རྒྱུ་རེད་ཟེར་དུས། སོ་སོ་གི་ཕ་མ་ནས་ཡ་ནི་མ་ཕ་མའི་རྒྱུ་ནོར་བདག་པོ་རྒྱབ་བྱས་དེ་འདྲ་རག་གི་འདུག་ག་ཨོ་དེ་འདྲ་བྱས་བྱས་འབྱོར་པ་ཅན་ཞེ་པོ་བྱས། ཨ་ནི་ཉི་མ་གཅིག་མོ་རང་གི་ངོས་ནས་ཨ་ནི་གསོལ་སྟོན་ཆེན་པོ་ཅིག་དགོང་མོ་གསོལ་སྟོན་ཟེར་ག་རེད། ད་པར་ཊི། ཌི་ནར་པར་ཊི་ཟེར་གི་རེད་པ། ཨོ་དགོང་མོའི་གསོལ་སྟོན་ཅིག་བཤམས་བྱས། ཨ་ནི་དེ་ནང་ལ་བས་དེ་ད་དེ་བཏགས་ཡ་ཡོད་ན་མེད་ན་ཆ་ཚང་བཏགས་རེད་པ། ད་ཅིག་ཕ་ལམ་དང་གསེར་དང་ག་རེ་ཡིན་ན་བཏགས། ད་དུག་ལོག་ཡང་ཡག་པོ་གོན་དེ་འདྲ་བྱས་ཡིན་པ་ཡིན་ན་ལ་གདོང་པ་ལས་མོ་རང་གིས་དེ་བྱས་པའི་བརྒྱུད་རིམ་ནང་ལོགས་ནས་ཨ་ནི་དོ་སྣང་མ་བྱེད་ཡས་ཀྱི་གནས་བབ། དོ་སྣང་བྱེད་ས་ཀྱི་གནས་བབ་ཅིག་ག་རེ་ལྷག་པ་རེད་ཟེར་དུས། ཨ་ནི་ག་རེ་ཆགས་པ་རེད་ཟེར་དུས། གདོང་པ་ལས་རྣམ་འགྱུར་བསྟན་སྟངས་དང་འདི་ཞིག་བྲལ་ཏེ་བྱུང་ཡོད་མ་རེད། བྱས་ཙང་ཀ་དེ་འདྲ་ཡིན་པ་སོང་ཙང་དེ་གིས་ཨ་ནི་མི་ལ་བག་ཆགས་དེ་ག་རེ་བཞག་ཡོད་རེད་ཟེར་དུས། དུག་ལོག་རྫིག་པོ་ཡོད་པ་ཡིན་ན་ལས་ལམ་སང་རྣམ་འགྱུར་དང་དེ་ཡག་པོ་མེད་དུས་ཕ་རོལ་པོ་མི་ལ་བསམ་བློའི་ནང་ལོགས་བག་ཆགས་ག་རེ་གཏོང་དགོས་རེད། མི་དེ་ཨ་ནི་ཕྱི་རྒྱལ་གྱི་བཤད་སྟངས་བྱས་ན་ཨེ་རོ་གན་ཟེར་གྱི་རེད་པ། ཅིག་ལྟ་བ་མཁྲེགས་བཟུང་བྱེད་མཁན། ཡང་མིན་ན་སྤོབས་པ་ཆེན་པོ་ཡོད་མཁན། འོ་དེ་འདྲས་ཅིག་དང་། སྤྱིར་བཏང་གི་ནམ་རྒྱུན་མི་སྤོབས་པ་ཆེན་པོ་དང་གཅིག་མ་མནན་མཁན་གྱི་རིགས་དེ་གི་རིགས་དེ་ག་དུས་ན་དྲག་པོ་བྱེད་དགོས་མཁན་ཅིག་ཁོ་རང་བཞིན་ཡོད་བསྡད་པ་ཅིག་རེད་པ། དཔེར་ན་དམག་སྤྱི་གི་རིགས་དེ་བྱས། དེ་འདྲ་རེད་དོ། རང་བཞིན་གཤིས་ཀ་ཁོ་རང་དྲག་པོ་རང་བཞིན་གྱི་ཅིག་མནན་བསྡད་མཁན་ཅིག་ད་ག་ནང་བཞིན་སྲིད་དབང་སྒེར་གཅོད་པའི་རིགས་ཀྱི་གཤིས་ཀ་དེ་ཡང་མར་མནན་རྐྱང་རྐྱང་། ཧ་ལམ་རྣམ་པ་ཚོ་འཛམ་བུ་གླིང་གི་སྲིད་དབང་སྒེར་གཅོད་པའི་མི་ལ་ཟིན་ཡོང་ན། ད་ཁྱོན་ཡོངས་ཀྱི་ལྟ་སྟངས་ཅིག་རེད་ད། ཅིག་ཟེར་བ་ན་མང་ཆེ་ག་རེ་ཡོད་རེད་ཟེར་དུས། རྣམ་འགྱུར་བསྟན་སྟངས་དང་ཚང་མ་དྲག་པོའི་རང་བཞིན་གྱི་སྒོ་ནས་སླེབས་དགོས་ཀྱི་འདུག་ག་རེ་ཟེར་ཁོ་ཚོ་དྲག་པོའི་རང་བཞིན་སྒོ་ནས་མར་མནན་དགོས་ཀྱི་ཡོད་རེད་པ། ཨོ་དེ་རང་བཞིན་ཡོད་འགྲོ་བ་ཅིག་རེད་འདུག་ག་ཨོ་དེ་འདྲ་ཡོད་དུས་ཨ་ནི་དེ་ག་རེ་བྱེད་ཀྱི་ཡོད་རེད་ཟེར་དུས། ཨ་ནི་མི་ལ་བསམ་བློའི་ནང་ལོགས་ལ་བག་ཆགས་ཡག་པོ་བྱེད་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ རྩ་བའི་སྤྱི་ཚོགས་ནང་ལ་འགྲོ་དུས་དུག་ལོག་དང་དེ་ཚོ་གལ་ཆེན་པོ་གོན། གལ་ཆེན་པོ་ཟེར་དགོས་རེད། གཙང་མ། ལུགས་དང་མཐུན་པ་གོན་ཡས་དེ་གལ་ཆེན་པོ་རེད། དེ་ག་རེ་ཟེར་ན་སོ་སོ་གཤིས་ཀ་ཅིག་མཚོན་གྱི་ཡོད་རེད་པ། དེ་བས་གལ་ཆེན་པོ་དེ་ག་རེ་རེད་ཟེར་དུས་གདོང་གི་རྣམ་འགྱུར་བསྟན་སྟངས་དེ་རེད་ཟེར་གྱི་ཡོད་རེད། བྱས་ཙང་ཀ་རྣམ་འགྱུར་བསྟན་སྟངས་དེ་ཧང་སང་ཡས་ཀྱི་ཁ་སར་དེ་ནང་ནས་འཛུམ་མདངས་བསྟན་ཡས་དེ་ཧང་སང་ཡས་ཀྱི་རིན་ཐང་ཆེན་པོ། བྱས་ཙང་ཀ་འགའ་ཤས་ཀྱིས་ག་རེ་ཟེར་གྱི་ཡོད་རེད། འཛུམ་མདངས་ཀྱིས་ག་སྐུ་ཅིག་ཁྱོད་རང་ལ་འགྲོ་སོང་སྤྲོད་དགོས་ཡས་ཡོད་མ་རེད། ཡིན་པ་ཡིན་ན་དེས་ཁྱོད་རང་ལ་ཞེ་པོ་ཅིག་སྤྲད་ཀྱི་རེད་ཟེར་གཅིག་བྱས། གཉིས་དེ་ནས་ཨ་ནི་འཛུམ་མདངས་ཀྱིས་ག་རེ་བྱེད་ཀྱི་ཡོད་རེད་ཟེར་དུས་འཕྲོད་བསྟེན་གྱི་ནང་ལ་ཁྲག་ཤེད་འཇགས་རེད་ཟེར་དེ་འདྲ་ཡང་འདུག་ད་དེ་གཞན་པ་ནས་བཤད་སྲོལ་རེད། དེབ་ཀྱི་ནང་ལ་མ་རེད། ད་ག་ནང་བཞིན་ཨ་ནི་སོ་སོ་གི་གཟུགས་པོའི་འགོག་སྲུང་གི་ནུས་པ་ཡང་ཤུགས་ཆེ་རུ་འགྲོ་གི་རེད་ཅེས་ཨི་མུན་སི་སི་ཊམ་ཟེར་དེ་ཚོ་བྱས། ཨ་ནི་གཉིས་པ་དེ་དེ་བས་ཀྱང་སེམས་ནང་ལོགས་ལ་ངལ་དུབ་ཀྱི་ཚོར་སྣང་དེ་ཚོ་མར་བྱེད་ཀྱི་ཡོད་པ། ཨ་ནི་ཉིན་རེའི་འཚོ་བའི་ནང་ལོགས་ལ་ག་རེ་སླེབས་བསྡད་ཀྱི་ཡོད་རེད་ཟེར་ན་འབྲེལ་ལམ་ཡག་པོ་ཡོང་ཡ། ག་རེ་ཟེར་དགོས་རེད། དེའི་ཆ་ནས། ནམ་རྒྱུན་ཡིན་ན་ཡག་པོ་ཡོང་ཡིན་ཆ་ཚང་དེ་ནང་དུ་ཐོན་གྱི་ཡོད་རེད་བྱས་རྗེས། ད་དེ་ཁོ་རང་ཚོ་ཚན་རིག་པ་དེ་ཚོའི་བཤད་སྟངས་ཀྱི་སྐད་ཆ་ཅིག་རེད། ཚན་རིག་ནས་ཚན་ཟེར་ན་སྨན་པ་དང་སེམས་ཁམས་དང་འབྲེལ་བའི་སྨན་པའི་སྐད་ཆ་ཅིག་རེད། ད་ག་ནང་བཞིན་མི་གཅིག་གིས་ད་མི་ཚེ་ནང་ལོགས་ནས་མང་པོ་གིས་དགའ་ཞེན་བྱེད་དང་དེ་འདྲ་ཡིན་པ་ཡིན་ན་མང་པོ་འཛུམ་མདངས་དང་འབྲེལ་བ་ཡོད་པ་ཞེ་པོ་ཅིག་རེད་འདུག་བ། དཔེར་ན་རྒྱལ་བ་རིན་པོ་ཆེ་ང་རང་ཚོ་ད་གཞན་པ་ཞུ་དགོས་མ་རེད། རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་ག་པར་གནང་ཡིན་ན། རྒྱལ་བ་རིན་པོ་ཆེ་གི་མཐའ་འཁོར་ལ་མཇལ་ཁ་ཕྱི་རྒྱལ་ཁག་ལ་ཕེབས་དུས་ཆ་མཐའ་འཁོར་ལ་མི་སུ་འདྲ་ཞིག་ཕེབས་ན་ཚང་མ་ག་རེ་ཡོད་རེད་ཟེར་དུས་རྦད་དེ་འཛུམ་མདངས་ཤིག་ཤིག་རྣ་བ་སྐྱིད་པོ་ཞེ་པོ་ཅིག་དེ་འདྲ་ཡོང་གི་འདུག་བ། སྔོན་མ་ཨ་ནི་ཕ་གི་ད་ག་ཟེར་རེད། ཨ་རི་གི་ལོ་འཁོར་གྱི་སྲིད་འཛིན་གྱི་དེ་འདྲ་ཅིག་ལ་གསོལ་སྟོན་ཅིག་ལ་གདན་འདྲེན་ཞུས་དུས་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་དེ་འདྲ་བྱེད་དུས་ད་དཔེ་ཞེ་པོ་མི་གི་ཤེས་ཕྱི་རྒྱལ་དེ་རིགས་དེ་ག་རེ་དཔེ་ཞེ་པོ་དཔེ་འདྲ་ཆགས་པོ་བྱས་བྱས་པ་དེ་བསྡད་ཡོད་རེད་བ། ཡིན་ན་རྒྱལ་བ་རིན་པོ་ཆེ་དཔེ་དེ་ཆོབ་སྐུ་གནང་རྗེས། མི་ཚང་མ་ལྷུག་ཤིག་ཤིག་པའི་རྣ་བ་སྐྱིད་པོ་ཞེ་པོ་དེ་འདྲ་པར་དེ་འདྲ་སྐུ་པར་དང་མཇལ་ཡས་འདུག་ག་ད་ག་ནང་བཞིན་འཛམ་གླིང་ག་པར་སོང་ན་རྒྱ་མི་གིས་ཡང་ག་རེ་བཤད་ཀྱི་ཡོད་རེད་ཟེར་དུས། Smiling diplomacy, smiling monk ཟེར་དེ་འདྲ་བཤད་བྱས་བཤད་ཀྱི་ཡོད་རེད། བྱས་ཙང་ཀ་འདི་གིས་ག་རེ་བསྟན་གྱི་ཡོད་རེད་ཟེར་དུས། རྒྱལ་བ་རིན་པོ་ཆེ་གི་ལྷད་མེད་པའི་འཛུམ་མདངས་རེད་བ། འོ་འདི་ག་ཚོད་ཀྱི་ནུས་པ་ཡོད་པ་ཞིག་འོ་དེ་རེད། ད་འདི་འཛུམ་མདངས་དེ་ཚང་མ་ལ་བསྟན་ཡས་ཡོད་པ་ཞིག་རེད་བ། ཚང་མའི་གདོང་པ་ལ་ཡོད་རེད་བ། བསྟན་ཤེས་པ་ཡིན་ན་ཡོད་བསྡད་པ་རེད། ཡིན་པ་ཡིན་ན་ལ་ནང་བསམ་བློའི་ནང་ལོགས་ནས་འགལ་བ་ཅིག་དང་ནང་བསམ་བློའི་ནང་ལ་བསམ་བློ་བཏང་སྟངས་ཅིག་གི་དབང་གིས་གདོང་པའི་མདུན་གྱི་པགས་པ་དེ་འཐེན་སྟངས་མ་ཤེས་པའི་དཀའ་ངལ་ང་ཚོ་ཡོད་བསྡད་པ་རེད། དེ་འདྲ་ཅིག་བྱས། ད་འདི་ང་རང་ཚོ་ཡོངས་གྲགས་ད་དེའི་ནང་ནས་ཁོ་རང་ཚོ་འདི་ཡ་ག་རེ་གསུང་གི་ཡོད་རེད་ཟེར་དུས། ད་ཨ་རིའི་ནང་ལོགས་ལ་ཆར་ལི་སི་ཤུ་ཝེབ་ཟེར་དེ་ཁ་སང་སྔོན་མ་ནས་མང་པོ་ཞུས་ཚར་བ་རེད། ད་རྣམ་པ་ཚོ་དོ་སྣང་གནང་ཡིན་ན་ག་ཤེས། ཁོ་རང་ཆ་བཞག་པ་ཡིན་ན་བྱས་ཙང་ཨེན་ཌྲུ་ཁེ་ནེ་གི་གི་གླ་ཆ་ག་ཟེར་བ་རེད། ལྕགས་རིགས་བཟོ་གྲྭ་གི་འགན་འཛིན་ཁོང་བཞག་པ་རེད་པ། ཁོང་རང་ཆ་བཞག་ན་ས་1940 ཞེ་གྲངས་ནས་ལོ་གཅིག་ལ་གླ་ཆ་ཟླ་བ་ལ་ས་ཡ་ག་ཟེར་ལོ་གཅིག་ལ་ས་ཡ་གཅིག་སྤྲད་ཀྱི་ཡོད་ཟེར་གྱི་ཡོད་རེད། ད་དེ་དུས་ས་ཡ་གཅིག་ལྟ་བུ་ཕར་ཡོད་མ་རེད་པ། ད་ལྟ་དེ་འདྲའི་ཟ་ཐུབ་མཁན་ཉུང་ཉུང་རེད་པ། ཡིན་པ་ཁོ་རང་ལ་ཁྱད་ཆོས་ག་རེ་ཡོད་རེད་ཟེར་ན། འོ་ད་ཁ་སང་དེའི་ནང་ལ་གསུངས་པ་རང་བཞིན་མི་ལ་བསྟུན་མཁས་པོ། མི་ལ་ལས་ཀ་བསྐུར་ཤེས་པོ། བྱས་ཙང་ཁོ་རང་གཞན་པ་མི་གཞན་པ་དང་འབུར་དུ་ཐོན་པའི་ཁྱད་ཆོས་གང་ཡང་མ་ཡིན་པ་ཡིན་ན་ག་རེ་ཡོད་རེད་ཟེར་དུས། ལྷད་མེད་པའི་འཛུམ་མདངས་ཅིག་ཡོད་ཟེར་བྱས་བྱས་འདིའི་ནང་ལ་དེ་གསུངས་པ་རེད། འདི་གིས་ག་རེ་བྱེད་ཀྱི་ཡོད་རེད་ཟེར་དུས། ཁོ་རང་གི་མི་གི་བསམ་བློའི་ནང་ལོགས་ལ་དམིགས་བསལ་གྱི་ཚོར་སྣང་སྤྲད་ཐུབ་མཁན། མི་འགའ་ཤས་ལ་དམིགས་བསལ་གྱི་གུས་ཞབས་བྱེད་པའི་ཚོར་བ་སྤྲད་ཐུབ་མཁན་གྱི་དེ་ཁོ་རང་ནུས་པ་དེ་ཁོ་རང་ལ་ཡོད་ཙང་། དེ་ལྟ་བུའི་ད་འཛིན་སྐྱོང་གི་སྒང་ནས་བྱ་གཞག་ཤུགས་ཆེན་པོ་ཞིག་ཆགས་པ་རེད་གཅིག་བྱས། ད་ག་ནང་བཞིན་དེ་གཞི་ལ་བཞག་བྱས་ང་ཚོ་ཁྱི་ཡིན་པ་ཡིན་ན་ལས་བྱས་ཙང་ནུབ་ཕྱོགས་པའི་ནང་ལོགས་ལ་ཁྱི་ཟེར་དེ་རླབས་ཆེན་ཅིག་བརྩི་གི་ཡོད་རེད་པ། དེ་རེད་པ། དེ་ཡིན་དུས་ཁྱི་དེ་གིས་ག་རེ་བྱེད་ཀྱི་ཡོད་རེད་ཟེར་དུས། འཛུམ་མདངས་དང་བསྟན་ཤེས་ཀྱི་ཡོད་མ་རེད་དེ། ལུས་ཀྱི་སྤྱོད་པ་གི་ཐོག་ནས་རྔ་མ་གཡུག་ག་རེ་བྱས་པ་ནས་སྦྱིན་བདག་ལ་དགའ་ཞེན་ཞེ་པོ་ཅིག་བྱས་བྱས་དེ་འདྲ་ཡིན་དུས་སྦྱིན་བདག་ཡང་རང་བཞིན་གྱིས་ཁྱི་ལ་དཔེ་ཁ་སང་སྔོན་མ་ཨ་རིའི་ནང་ལོགས་ལ་དེ་འདྲས་ཀྱི་བསམ་འཆར་གང་ཟེར་བསམ་ཤོག་བསྡུས་པའི་དེ་འདྲ་མི་འགའ་ཤས་པས་མི་ལས་ད་ཁྱི་ལ་དགའ་བྱེད་ཀྱི་འདུག་ཟེར་དེ་འདྲ་འདུག་ག་བྱས་ཙང་དེ་ཚོའི་གི་ཁྱི་ཟེར་དེ་ལ་ཡང་དམིགས་བསལ་གྱི་མི་ལ་དགའ་བོ་བྱེད་ཀྱི་རང་བཞིན་གྱི་ཁྱད་ཆོས་ཡོན་ཏན་ཅིག་ཡོད་པ་དེ་རེད་གཅིག་རེད། ད་དེ་བ་ནང་བཞིན་ང་རང་ཚོ་བཤད་སྟངས་ཀྱི་ཆ་ནས་བཤད་ན། འཛུམ་མདངས་ཟེར་དེ་སྦྱིན་པའི་ངོ་བོ་ཡིན་ཟེར་ཞེས་གསུངས་ཡོད་ཞིག་འདུག་བ། ང་རང་ཚོ་སྦྱིན་པ་ནང་ལོགས་ལ་བཤད་ན། ཁོ་ཟང་ཟིང་གི་སྦྱིན་པ། ཆོས་ཀྱི་སྦྱིན་པ། མི་འཇིགས་པ་སྐྱབས་ཀྱི་སྦྱིན་པ་ཟེར་གསུངས་བཞག་དུས། ཨ་ནི་དེ་ཡང་ཟང་ཟིང་གི་སྦྱིན་པའི་ངོ་བོ་ལ་འགྲོ་གི་རེད་བྱས་བྱས་འཛུམ་མདངས་དེ་བྱས་ཙང་ཀ་དེ་ཡང་འཛུམ་མདངས་དེ་ཡང་ཁ་ཐུག་བཤད་པ་ཡིན་ན་ཆོས་ཕྱོགས་ཀྱི་ནང་ནས་བཤད་ན་དགེ་བ་ལ་འགྲོ་གི་ཡོད་རེད། འོ་དེ་ཡིན་དུས་ད་སོ་སོ་རང་ཉིད་ཀྱི་དོན་དག་སྒྲུབ་ཡས་ཙམ་མ་ཟད། སྐྱེ་བ་ཕྱི་མ་ཁས་ལེན་མཁན་ཅིག་ཡིན་ན་ལས་དགེ་བའི་རང་བཞིན་ལ་འགྲོ་གི་ཡོད་དུས་འཛུམ་མདངས་ཟེར་དེ་ཡིན་གཅིག་མིན་གཅིག་དགོས་ཡས་ཤིག་ད་ག་ནང་བཞིན་ང་རང་ཚོ་སྐད་ཆའི་ནང་ལོགས་ལ་ནམ་རྒྱུན་བཤད་ཀྱི་རེད་བ། འོ་ད་མི་དེ་ལ་ད་འཛུམ་མདངས་ཁོ་རང་བསྟན་ཡས་མི་འདུག་བས། དེ་མི་སྒོར་མོ་ས་ཡ་ལྷག་ཡོད་ཀྱི་གདོང་པ་ཁེན་ཡོང་གི་འདུག་ཟེར་གྱི་ང་ཚོ་བཤད་བསྡད་ཀྱི་རེད་བ། བྱས་ཙང་ཀ་ དེ་ཚོའི་གི་ཨ་ནི་འཛུམ་མདངས་ཟེར་དེ་གི་ག་རེ་ཟེར་དགོས་རེད། མི་ལ་ཚོར་བ་མ་འདྲ་ཅིག་སྤྲད་ཀྱི་ཡོད་པ་དེ་རང་བཞིན་རེད། འཛུམ་མདངས་བསྟན་ཐུབ་མཁན་མི་གང་ལ་གང་འཚམ་ཅིག་ཡིན་སོང་ན་དེ་ག་རེ་བྱེད་ཀྱི་རེད་ཟེར་ན། ཨ་ནི་རང་བཞིན་གྱི་སྐད་ཆ་བཤད་ཀྱི་རེད་པ་མི་ལ། འོ་དེ་རེད། བྱས་ཙང་ང་རང་ཚོ་མི་གི་སྤྱི་ཚོགས་ནང་ལོགས་ལ་རྣམ་པ་ཚོ་ད་དོ་སྣང་གནང་དང་། ནམ་རྒྱུན་ནས་ང་ཚོ་སྤྱི་ཚོགས་དཀྱིལ་ལ་འགྲོ་བ་ཡིན་ན། མང་པོ་ཅིག་གིས་ག་རེ་ཡོད་རེད་ཟེར་ན། མི་མང་པོ་ཅིག་གིས་ཁྱོན་ནས་སྐད་ཆ་མ་བཤད་ཁོམ་སོ་སོ་ཟུར་དེ་བསྡད་བཞག་གི་རེད་པ། འགའ་ཤས་ཡིན་པ་ཡང་འགའ་ཤས་རྦད་དེ་ཕར་ཕྱིན། འཛུམ་མདངས་བསྟན། ཧའེ་ལབ་ཆ་ཚང་བྱས། ཨ་ནི་འགྲེལ་བཤད་འབྲེལ་བ་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་དེ་འདྲ་བྱས་འགྲོ་གི་ཡོད་རེད་པ། དེ་ཁོ་རང་མི་གི་གཤིས་ཀ་གི་གྲུབ་ཚུལ་ཅིག་ཡང་ཆགས་ཀྱི་ཡོད་རེད་ལ། ཡང་གཉིས་དེ་ནི་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ཁོ་ཡང་བརྒྱུད་རིམ་ཅིག་སྦྱང་གིན་སྦྱང་གིན་གྱི་འགྲོ་དགོས་ཡས་ཀྱི་གནད་འགག་དེ་འདྲ་རེད་བ། ད་དེའི་ནང་ལ་དཔེར་ན་སྨན་པ་ཅིག་གིས་སེམས་ཅན་གྱི་དུས་ག་རེ་ཟེར། ཕྱུགས་རིགས་སྨན་པ་ཅིག་གི་སྐོར་ཅིག་གསུངས་ཤག་འོ་དེའི་ནང་ལ་ད་ཁྱི་དང་དེ་འདྲའི་ལས་སྨན་པ་དེ་འདྲའི་གི་ལྟ་རྟོག་བྱེད་ཀྱི་སྨན་པ་ཅིག་གིས་ཁོ་རང་གི་ད་ལྟ་འདི་རྩོམ་པ་པོ་ལ་དཔེ་མཚོན་རང་བཞིན་གྱི་སྒོ་ནས་ག་རེ་གསུངས་པ་རེད་ཟེར་ན། ཐེངས་མ་ཅིག་ཁོ་རང་གི་ཨ་ནི་ག་རེ་ཟེར་དགོས་རེད། སེམས་ཅན་སྨན་ཁང་ནང་ལོགས་ལ། ད་ཕྱུགས་རིགས་སྨན་ཁང་ནང་ལོགས་ལ་ཨ་ནི་ཁྱི་དང་དེ་འདྲའི་དེ་རྒྱག་ག་འགྲོ་དགོས་རེད་བ། ལོ་རེ་རེ་ལ་ག་རེ་ཟེར་དགོས་རེད་བས། སྔོན་འགོག་གི་ཁབ་རྒྱག་ག་ཡོང་དུས་ཨ་ནི་དེ་སྨན་ཁང་ནང་ལ་མི་དྲུག་ནས་བདུན་གཡས་གཡོན་ཅིག་དེ་ནང་ལ་སྒུག་བསྡད་ཤག་ཁོ་ཚོ་ད་ཁབ་རྒྱག་རིན་མེད་རྒྱག་བྱས། ཨ་ནི་མཐའ་མ་དེ་ཁོ་ཚོ་དེ་སྒུག་པའི་ནང་ལོགས་ཨ་ནི་སོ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 ་དགོངས་པ་གདོང་པ་ལོས་སོ་སོ་བསམ་བློ་རོ་ཞིག་བཏང་བྱས་བསྡད་བྱས། སྐད་ཆ་ཕན་ཚུན་ཅི་ཡང་མ་བཤད་པར་དེ་འདྲ་བསྡད་སོང་། དེ་རྗེས་དེ་ལ་ཡ་སྐྱེ་དམན་ཅིག་བྱས། མོ་ཞི་མི་ཅིག་བྱས། དེ་མཉམ་པོ་ག་རེ་ཡོད་ཟེར་ན། མོ་སྐྱེ་དམན་གྱི་རྒྱབ་དེ་ལ་ག་རེ་འཁྱེར་ཤག་ཟེར་དུས། སྤུ་གུ་ལོ་ད་ཟླ་བ་8-9་ཡིན་མཁན་སྤུ་གུ་ཆུང་ཆུང་ཅིག་སྒལ་པ་འཁྱེར་བྱས། ཨ་ནི་ག་རེ་བྱས་ཡོད་ཟེར་དུས། སྐྱེས་པ་ཅིག་གི་འཁྲིས་ལ་བསྡད་སོང་། ཁོ་བསྡད་པའི་སྐབས་དེ་ལ་ཨ་ནི་སྤུ་གུ་དེ་གི་ཁྱུག་ཏུ་བྱས་ལ་ཁོ་སྤུ་གུ་ལ་སླེབས་ཡོད་མ་རེད་བ། བྱས་ཙང་སྐྱེས་པ་དེ་ལ་ཡ་ཕར་བལྟས་བྱས་ཁོ་སྤུ་གུ་གད་མོ་ཅིག་བགད་སོང་། འཛུམ་མདངས་ཅིག་བསྟན་ཡོང་དུས། ཨ་ནི་ཁོས་ཡང་རང་བཞིན་གྱིས་ཕར་སྤུ་གུ་དེ་ལ་གད་མོ་འདྲ་ཅིག་བགད་ཤག་འདུག་བྱས་བྱས་སྤུ་གུ་དེ་ལ་མིང་ག་རེ་ཡིན་ཟེར་སྐད་ཆ་དྲིས། དེ་འདྲས་བྱས་བྱས་ཨ་མ་ལ་སྐད་ཆ་བཤད། འདུག་བྱས་བྱས་ཨ་ནི་སྤུ་གུ་གི་འབྲེལ་བ་ཞིག་སྒོ་ནས་ཨ་ནི་ཁྱི་དང་དེ་ཡོང་དུས། འདིའི་ནང་ལ་ཡོད་པའི་མི་ལྔ་དྲུག་དེ་ཆ་ཚང་ཅིག་རྦད་དེ་སྐད་ཆ་གི་ང་ཚོ་ཡིན་ན་ཅིག་བྱས་བྱས། འདི་བྱས་བྱས། མཆུ་ཏོ་བྱས་བསྡད་སོང་། ད་འདི་ཡང་ག་རེ་བྱེད་ཀྱི་ཡོད་རེད་ཟེར། དེ་ཚོའི་གི་སྐད་ཆ་བཤད་དུས་ཙ་ནས་མི་ལ་འབྲེལ་བ་བྱེད་ཡས་ཀྱི་རང་བཞིན་ཅིག་ཡང་ཆགས་ཀྱི་ཡོད་རེད། གཅིག་བྱས། ད་ནང་བཞིན་ཡང་རྒྱ་ནག་གི་མའོ་ཀྲུའུ་ཞིས་སྔོན་མ་བཤད་པའི་གཏམ་རྒྱུད་ཡོང་གི་གོ་མྱོང་། ཐ་མག་ཟེར་དེ་མི་ལ་འབྲེལ་བ་བྱེད་ཡས་ལ་དམིགས་བསལ་གྱི་ཁྱད་ཆོས་ཅིག་ཡོད་རེད། མི་ངོ་མ་ཤེས་པ་ཡིན་ན་ཐ་མག་དེ་ལམ་སང་གཅིག་གཅིག་ལ་སྤྲད་ཤག་ཐ་མག་མཆོད་གས་ཟེར་ག་བྱས། ད་དེ་ཐ་མག་དེ་སྤྲད་བྱས། དེ་བརྒྱུད་ནས་ག་རེ་བསྟན་གྱི་ཡོད་རེད་ཟེར་དུས། ཨ་ནི་ཕར་ཚུར་གཏམ་སྐད་ཆ་བཤད་ཀྱི་རྣམ་པ་གཅིག་བཤད་ཀྱི་འདུག་བ། དེ་གཅིག་རེད། ད་ང་ཚོ་ནམ་རྒྱུན་གྱི་མི་གི་རང་བཞིན་གྱི་ང་ཚོ་འཛུམ་མདངས་བསྟན་བྱས་ཕར་བཤད་དུས། འཛུམ་མདངས་དེ་ག་རེ་རེད་ཟེར་ན། ཁྱེད་རང་གི་བསམ་བློའི་བང་ཆེན་དེ་རེད་ཟེར་བྱས་བཤད་ཀྱི་འདུག་བ། བསམ་བློའི་བང་ཆེན་དེ་ག་རེ་རེད་ཟེར་ན། ཁྱེད་རང་གི་བསམ་བློའི་འཁྱེར་ཕྱོགས་དེ་ཕར་མི་ལ་བསྟན་གྱི་ཡོད་རེད། དེ་ཡིས་ཁྱེད་རའི་རྣམ་འགྱུར་དེ་མི་ལ་བསྟན་གྱི་ཡོད་དུས། མིའི་ངོས་ནས་ཡང་དེ་ལ་འབད་པའི་ཚུར་ཡང་རྣམ་འགྱུར་དེ་འདྲ་ཞིག་བསྟན་གྱི་ཡོད་རེད་ཟེར། དེ་རེད། བྱས་ཙང་ཀ་ད་འཛུམ་མདངས་དེ་ཡང་ཁོ་འཛུམ་མདངས་ཕྲ་མ་དེ་མ་ཡིན་པ་བྱས། འོ་དེ་དགོས་ཀྱི་ཡོད་པ་དེ་འོ་འདུག་སེ་རེད། བྱས་ཙང་དེ་འདྲའི་གི་གཏམ་རྒྱུད་ཡང་ཡོད་བསྡད་པ་གཅིག་བྱས། ད་ནང་བཞིན་ད་ང་རང་ཚོ་འཛུམ་མདངས་ཡོད་མཁན་གྱི་མི་གཅིག་གི་ངོས་ནས་བཤད་པ་ཡིན་ན། ག་རེ་ཟེར་གྱི་ཡོད་རེད་ཟེར་དུས། མི་འཛིན་སྐྱོང་བྱེད་ཡས་ཡིན་པ་ཡིན་ན་ལས། འགན་འཛིན་འདྲ་བོ་ཆགས་ན་མི་འཛིན་སྐྱོང་བྱེད་ཡས་ཡིན་པ་ཡིན་ན་ཡག་ག་བྱེད། ད་ག་ནང་བཞིན་བཟོ་ཚོང་ཚོང་གཉེར་ཁང་ལ་བསྡད་མཁན་གྱི་ཚོང་བཙོང་མཁན་དེ་འདྲ་ཡིན་པ་ཡིན་ན་ལས། ཚོང་ཡག་བཙོང་ཐུབ་ཡས་ཅིག་ད་ག་ནང་བཞིན་སྤུ་གུ་གསོ་སྐྱོང་བྱེད་མཁན་གྱི་ཕ་མ་ཡིན་པ་ཡིན་ན་འཛུམ་མདངས་ཡག་པོ་བསྟན་ཐུབ་མཁན་དང་། དེ་འདྲས་བྱེད་མཁན་དེ་གི་སྤུ་གུ་སེམས་ཁམས་སྐྱིད་པ་བཟོ་ཐུབ་མཁན། དེ་འདྲས་གསོ་སྐྱོང་བྱེད་ཐུབ་མཁན་དེ་འདྲ་ཡོད་རེད། དེ་ཡིན་དུས་འཛུམ་མདངས་ཟེར་གྱི་སྟོབས་ཤུགས་གཅིག་དེ་རེད། བྱས་ཙང་ཀ་འདི་འདྲ་ཡིན་དུས། བྱས་ཙང་ནེའུ་ཡོག་གི་ནང་ལོགས་ལ་བྱས་ཙང་དེ་འདྲའི་ཟས་རིགས་མ་རེད། ཅ་ལག་ཚོང་ཁང་དེ་འདྲ་ཅིག་གི་མི་སྦྱིན་བདག་གིས་ག་རེ་ལབ་ཀྱི་ཡོད་རེད་ཟེར་དུས། འོ་ད་ཁོ་ཚོ་གི་ཅ་ལག་ཚོང་མཁན་གྱི་དྲུང་ཡིག་འདྲ་བོ་དེ་འདྲས་ཅིག་བྱས་ཏེ་མཐོ་རིམ་སློབ་གྲྭ་མ་ཐོན་པ་ཡིན་ན་ལས། སློབ་གྲྭ་མ་ཐོན་པ་ཡིན་ན་ཡང་རྣམ་འགྱུར་ཡག་པོ་བསྟན་ཐུབ་མཁན་ཞིག་ལ་དང་། རྦད་དེ་རྦད་ཌོག་ཊོ་རེཊ་ཟེར་ཞིག་སློབ་སྦྱོང་མཐོ་པོ་ཐོན་བྱས་རྣམ་འགྱུར་ཅི་ཡང་བསྟན་རྒྱུ་མེད་མཁན་གྱི་མི་ཅིག་བྱས་པ་ཡིན་ན། ཁོའི་ངོས་ནས་བཤད་ན་སུ་གདམ་ས་རེད་ཟེར་དུས། རྣམ་འགྱུར་ཡག་པོ་བསྟན་ཐུབ་མཁན་གྱི་མི་དེ་གདམ་ས་རེད། འོ་དེ་རེད། དེ་ག་རེ་བྱེད་ཀྱི་ཡོད་རེད་ཟེར་དུས། རྡོག་རྡོག་ཁོ་ལས་ཀ་དངོས་ལ་བབས་དུས་ལག་འཁྱེར་གྱིས་ཕན་ཐོགས་ཀྱི་མ་རེད་པ། ག་རེ་ཟེར་ན་ལག་འཁྱེར་དེ་ཁོ་གི་ལས་ཀ་བྱེད་ཡས་ཀྱི་ད་ཁོ་དེ་རེད་པ། ང་ཚོ་ཡིན་ན་ངོ་རྟགས་འདྲ་བོ་ཞིག་རེད་པ། ཡིན་པ་ཡིན་ན་ངོ་རྟགས་ཡོད་པ་ཙམ་གྱིས་ཁོ་ལས་ཀ་རྒྱ་རྒྱ་བྱེད་ཐུབ་ཀྱི་རེད་ཟེར་དུས་དེ་བལྟ་རྒྱུ་ཆགས་ཀྱི་ཡོད་རེད་པ། བྱས་ཙང་ཀ་ད་དེའི་ནང་ལོགས་ལ་ག་རེ་ཆགས་ཀྱི་ཡོད་རེད་ཟེར་དུས། མི་དེ་ལ་ཡ་དེང་གི་ཁོ་ཅིག་འབྲེལ་བ་བྱས་ད་དེ་འདྲ་ཡོད་ན། ཨ་ནི་ལས་ཀ་མང་པོ་བྱེད་ཐུབ་མཁན་དེ་འདྲ་ཡོད་རེད། ད་ང་ཚོ་དེ་ང་རང་ཚོ་སྤྱི་ཚོགས་ནང་ལ་མང་པོ་ཡོད་བསྡད་པ་རེད་པ། དེ་ཚོ་གྲས་དེ་ག་རེ་ཟེར་དགོས་རེད་པས། མི་འགའ་ཤས་མི་ལ་འབྲེལ་བ་བྱེད་མཁས་པོ་ཡོང་གི། སྐད་ཆ་བཤད་མཁས་པོ་ཡོང་གི། མི་སུ་དང་ཡིན་པ་ཡིན་ན་འབྲེལ་བ་བྱེད་མཁས། ནམ་རྒྱུན་ནས་མི་སུ་དང་སྐད་ཆ་བཤད་དུས་མི་ལ་སྡུག་སྐད་རྐྱང་རྐྱང་རྒྱབ་བསྡད་མ་དགོས་གི། སོ་སོ་དང་དེའི་དེ་འབྲེལ་བ་རྐྱང་རྐྱང་བཤད་ཅིག་བསྡད་ཐུབ་མཁན་གྱི་མི་མང་པོ་ཅིག་གིས་སྤྱི་ཚོགས་ཀྱི་འབྲེལ་ལམ་གྱི་དྲ་བ་དེ་རྒྱ་ཆེན་པོ་རེད། དེ་ཡིན་དུས་ཁོ་རང་གིས་སྒྲུབ་དགོས་པའི་བྱ་བ་དེ་ཡང་རྒྱ་ཆེན་པོ་རེད། ཨ་ནི་མི་སུ་དང་སུ་ཐུག་པ་ཡིན་ན་ཡག་པོ་དེ་འདྲ་ཡོད་དུས་མི་ཚེ་ནང་ལོགས་ལ་མདུན་ལ་འགྲོ་གི་འདུག་བ། དེ་སྤྱི་ཚོགས་ག་བ་ཡིན་ན་དེ་འདྲ་འགྲོ་མཁན་མང་པོ་འདུག་བ། དེ་བརྒྱ་ཆ་100་སློབ་སྦྱོང་མཐོན་པོ་ཐོན་རྗེས་ཡིན་གཅིག་མིན་གཅིག་དེ་འདྲའི་དགོས་ཡས་ཀྱི་གནད་འགག་མི་འདུག་བ། བྱས་ཙང་ཀ་དེ་ཡང་ཁོ་མི་ཚེ་ནང་ལོགས་ལ་དགོས་ཡས་ཀྱི་ག་དུས་ཡིན་ན་ལས་སོ་སོ་གི་འདུན་པའི་ནང་འགྲོ་ཡས་ཀྱི་གནས་བབ་དེ་འདྲ་རེད། འོ་དེ་འདྲ་བྱས། ཐ་ན་ཨ་ནི་ང་ཚོ་འཛུམ་མདངས་ཟེར་ད་དུང་སྟོབས་ཤུགས་ཅིག་ག་རེ་ཡོད་རེད་ཟེར། ཐ་ན་ཡིན་གཅིག་མིན་གཅིག་མཐོང་དགོས་ཡས་ཀྱི་གནས་བབ་ཡོད་མ་རེད་ཟེར། འོ་ན་འདི་ག་རེ་ཡོད་རེད་ཟེར་དུས་མི་ལ་སྐད་ཆ་བཤད་པའི་བརྒྱུད་རིམ་ནང་ལ། བྱས་ཙང་ཁ་པར་ནང་ལོགས་ལ་ཨ་རི་ནང་ལོགས་དེ་ཁོ་རང་འདི་ཟེར་གྱི་འདུག་སྦྱོང་བརྡར་སྤྲད་དུས་ནས་རྦད་དེ་འཛུམ་མདངས་ཀྱི་རང་བཞིན་དེ་ཁ་པར་བསྟན་པའི་ངག་ནས་མར་སྟོན་ཐུབ་པའི་དེ་འདྲས་ཀྱི་སྦྱོང་བརྡར་འདི་སྤྲད་ཐུབ་ཀྱི་ཡོད་རེད། དེ་འདྲས་ཡིན་དུས་མི་བར་སྣང་དེ་ལ་ཡ་ཁ་སང་ཞུས་པ་ནང་བཞིན་སྦྱོང་བརྡར་གནས་བབ་དེ་འདྲ་ཡོད་བསྡད་པ་རེད། འོ་བྱས་ཙང་ཀ་འདི་རེད། དེ་འདྲ་ཡིན་པ་སོང་ཙང་ང་རང་ཚོ་ལས་ཀ་བླང་མཁན་ཅིག་ཡིན་པ་ཡིན་ན་རེད། ག་འདྲ་ཅིག་ཡིན་པ་ཡིན་ན་ལས། དཔེར་ན་དེའི་ནང་ལ་དཔེ་མཚོན་ཅིག་ག་རེ་བྱེད་དགོས་རེད་ཟེར་ན། ཁོ་རང་ཚོ་ད་ཁེ་གཉེར་ཁང་མང་པོ་ལ་ལས་ཀ་ཆེད་ལས་མཁས་པ་དེ་འདྲ་དགོས་དུས། དེའི་ནང་ལོགས་ལ་ད་ཀམ་པུ་ཊར་གྱི་ཆེད་གཉེར་མཁས་པ་འབུམ་རམས་པ་དེ་འདྲས་ཅིག་བྱས་རྗེས། ཁོ་རང་ཁོ་ལ་ལས་ཀ་ཁེ་གཉེར་ཁང་འགའ་ཤས་ཅིག་སྤྲད་འདུག་བ། གསུམ་ཙམ་ཅིག་དེ་ཡིན་དུས་ཁོས་སྐད་ཆ་བཤད་པའི་བརྒྱུད་རིམ་ནང་ལོགས་ལ་ཁེ་གཉེར་ཁང་ཆུང་ངུ་གཅིག་གི་སྦྱིན་བདག་དེ་ལ་ཡ་ད་ཁོ་ང་ཁྱེད་རང་མཉམ་པོ་ཡོང་གི་ཡིན་ཟེར་ལབ་པ་རེད་ཟེར། ཁོས་ལབ་དགོས་རྒྱུ་མཚན་དེ་ག་རེ་འདུག་ཟེར་དུས། ཁོས་བཤད་ཡོང་དུས་ཁོ་ཚོ་ཚང་མ་གིས་བཤད་དུས་སྐད་ཆ་དང་ག་རེ་བྱས་པ་ན་གཙོ་བོ་དེ་ག་རེ་འདུག་རེད་བཤད་ཟེར་དུས་ཚོང་རྐྱང་རྐྱང་གི་སྐད་ཆ་སླེབས་བསྡད་ཀྱི་འདུག་མི་དང་མི་བར་གྱི་འབྲེལ་ལམ་ཅིག་ཡོད་རེད། སེམས་ཁམས་དེ་མི་འདུག་ཟེར་ཏེ། ཁྱེད་རང་དམིགས་བསལ་གྱི་ང་རང་ཚོ་བྱས་ན་མི་གི་དྲོ་སྣང་ཚོར་སྣང་དེ་འདུག་བྱས་ཙང་ང་ཁྱེད་རང་མཉམ་པོ་ལས་ཀ་བྱེད་ཀྱི་ཡིན་ཟེར་དེ་འདྲས་ཡོད་བསྡད་པ་དེ་ཞིག་རེད་ཤག་ད་ག་ནང་བཞིན་ད་ང་རང་ཚོ་བཟའ་ཚང་ཁྱིམ་ཚང་གི་ནང་ལ་བཤད་པ་ཡིན་ན། དེའི་ནང་ལོགས་ལ་ཨ་རི་གི་ད་ག་རེ་ཟེར་དགོས་རེད། ཕ་གི་stock market་ཟེར་གྱི་རེད་བ། དེ་འདྲས་མ་ཤེར་ཁྲོམ་རའི་ནང་ལོགས་ལ་ལས་ཀ་བྱེད་མཁན་གྱི་broker་ཟེར་དེ། ད་དེ་འདྲས་མ་ཤེར་བཙོང་མཁན་གྱི་ཁོ་རང་གི་སྒྲུང་ཅིག་འདུག་མེད་ཅེས། བྱས་ཙང་ཁོ་ནམ་རྒྱུན་ནས་ཞོགས་པ་ཡར་ལངས་ནས་དང་ལས་ཀ་ལ་མ་འགྲོ་བར་ལ་སྐྱེ་དམན་ལ་སྐད་ཆ་ཞེ་དྲག་མ་བཤད། རྣམ་འགྱུར་དང་བསྟན་པའི་ལམ་ལུགས་སྲོལ་ཡོད་མ་རེད་ཟེར། ཁོས་མེད་ཟེར། ད་ཁོས་དེ་རྩོམ་པ་པོ་ལབ་ཡོད་སྐད་ཆ་རེད། དེ་འདྲ་ཡིན་ཙང་ཡིན་པ་ཡིན་ན་ལ་ཉི་མ་གཅིག་ད་ཁོ་རང་སྐད་ཆ་དེ་བྱས་རྗེས། ཚོད་ལྟ་དེ་བྱས་སྐད་ཆ་དེ་གོ་རྗེས་ཁོས་ག་རེ་བྱས་པ་རེད་ཟེར་དུས། ཉི་མ་གཅིག་ཨ་ནི་མས་ཁོ་རང་གི་དམ་བཅའ་རུ་བཞག་བྱས། ད་ངས་ཉི་མ་དེ་རིང་ནས་འུ་ཚོ་ངའི་སྐྱེ་དམན་ལ་འཚམས་འདྲི་ཞུ། ཞོགས་པ་ཡིན་ན་ཞོགས་པ་བདེ་ལེགས་ཟེར་རོགས་ཞུ་འདུག་བ། ཕྱི་རྒྱལ་ལམ་ལུགས་སྲོལ་དེ་ཞུ་ཞུ་འདུག་བ། དེ་དང་འཛུམ་མདངས་དེ་དེ་འདྲ་བྱས་རྗེས་ཁོས་དང་པོ་ནས་འགོ་བཙུགས་རྗེས་དམ་བཅའ་བཞག་རྗེས་ཉི་མ་དང་པོ་ཟེར་དུས་སྐྱེ་དམན་ཏོག་ཙམ་ཧང་སང་སང་སོང་། ག་རེ་ཟེར་ན་ཁོ་དེ་རེད་བ། ནམ་རྒྱུན་ནས་པ་ཅི་ཡང་མེད། ད་ཁོ་ག་རེ་བྱས་ན་བསམ་ཡས་ཅིག་ཡོད་རེད་བ། མི་དྲག་པོ་རོགས་བྱས་རྗེས་དེ་འདྲ་ཡིན་དུས། ཡིན་པ་ཡིན་ན་ལ་ད་ཁོ་རྗེས་ལ་ཁོའི་རྣམ་འགྱུར་བསྟན་སྟངས་དེ་གིས་བྱས་ཞོགས་པ་བདེ་ལེགས་ཨ་ནི་ཅིག་དེ་རྣམ་འགྱུར་དེ་དེ་འདྲས་བྱས་ཡོང་དུས། སྐྱེ་དམན་ཡང་རིམ་པས་ནང་ལ་རྣམ་འགྱུར་བསྟན་སྟངས་ཡག་རུ། ནང་ལ་ཡིན་པ་ཡིན་ན་ཚ་སོབ་སོབ་ཀྱི་ཚོར་སྣང་ཅིག་སླེབས་པ། ཨ་ནི་ཚུར་ཡོང་དུས་ཡིན་པ་ཡིན་ན་དེ་འདྲ་བའི་ཚོར་བ་ཅིག་བྱས། ད་ག་ནང་བཞིན་ཡང་ཕ་གིའི་ཁོ་རང་གི་ལས་ཀ་བྱེད་སའི་ནང་ལོགས་ལ་ཨ་ནི་ལས་ཀའི་ནང་ལས་ཁུངས་ནང་ལོགས་ལ་ལས་རོགས་ཅིག་དང་མཉམ་པོ་བསྡད་ཡོང་དུས་ཙ་ནས་ག་དུས་ཡིན་ན་སྐད་ཆ་ཞེ་དྲག་བཤད་ཡས་མེད་གི། འཛུམ་མདངས་ཡང་བསྟན་ཡས་མེད་པ་དེ་འདྲས་བསྡད། ཡིན་པ་ཡིན་ན་ད་ཁོས་སྦྱོང་བརྡར་བྱས་རྗེས་མཉམ་པོ་ག་རེ་རེད་ཟེར་ན། རེད་དེ་འབད་བརྩོན་བྱས་རྗེས་ཁོ་ལ་འདུག་བྱས་འཛུམ་མདངས་དེ་དེ་འདྲས་བྱས་རྗེས། ཨ་ནི་ངས་ད་ད་ལྟ་གཞི་ནས་ཁྱོད་རང་མི་ངོ་མ་དེ་མཐོང་གི་འདུག་ཟེར་སྐད་ཆ་དེ་འདྲས་བཤད་ཡོད་རེད། མདོར་ནས་བཤད་ན་དང་པོ་དེ་ཁྱོད་རང་འཛུམ་མདངས་བསྟན་མ་ཤེས་ན་དེ་སོ་སོ་ཨུ་ཚུགས་རྒྱབ་བྱས་བསྟན་དགོས་རེད། དེ་སྦྱངས་ན་ག་ལེ་ག་ལེ་རང་བཞིན་གྱིས་ཆགས་ཡོང་གི་རེད་བྱས་རྗེས། དེ་སྤྱིར་བཏང་མང་པོ་ཅིག་སྦྱང་ཡས་ཡོད་དེ་བར་བ། ང་རང་ཚོ་མི་མང་པོ་ཅིག་ལ་ཡ་སྤྱིར་བཏང་མི་ལ་རིགས་གཉིས་བཤད་ཀྱི་རེད་བ། མི་གི་གཤིས་ཀ་དེ་རིགས་གཉིས་བཤད་བསྡད་ཀྱི་འདུག་བ། ག་རེ་རེད་ཟེར་ན། extrovert་དང་ག་རེ་རེད། introvert་ཡིན་ན་ཅིག་བཤད་ཀྱི་འདུག་བ། སྔོན་མ་ནས་དེ་ག་རེ་ཟེར་གྱི་ཡོད་རེད། གཅིག་དེ་ཕྱི་ལོགས་ལ་སྐད་ཆ་ཞེ་དྲག་བཤད་མ་དགོས་ཀྱི་ནང་བསམ་བློ་ནང་ལ་བསྡད་མཁན་ཅིག་དང་། གཅིག་ཕྱི་ལོགས་ལ་ག་རེ་ཡིན་ན་བཤད་དགོས་མཁན་གྱི་མི་གི་གཤིས་ཀ་རིགས་གཉིས་ཡོད་བསྡད་པ་ཅིག་རེད། ཡིན་པ་ཡིན་ན་ད་འདིའི་ནང་ལ་ག་རེ་ཟེར་གྱི་ཡོད་རེད་ཟེར་དུས། གཙོ་བོ་དེ་ག་རེ་ཡིན་ན་ལ་སྦྱངས་སོང་ན་ཤེས་ཡོང་གི་ཡོད་རེད། དེ་དངོས་ཚོར་དངོས་ཡོད་རེད་བ། ག་རེ་ཡིན་ན་ལས་གོམས་ན་སླ་བར་མི་འགྱུར་བའི་ག་ཟེར་དངོས་དེ་གང་ཡང་ཡོད་མ་ཡིན་ཟེར་བྱས་བྱས་ཅིག་གསུང་བས་ཞིག་འདུག་ག་འོ་དེ་དང་གཅིག་པ་རེད། བྱས་ཙང་ཀ་དེ་འདྲ་ཡིན་དུས་ག་དུས་ཡིན་ན་ལས་ཁོ་སྦྱངས་ན་གོམས་ནས་ཨ་ནི་རིམ་པས་རྦད་དེ་རང་བཞིན་གྱིས་ཨ་ནི་ཁ་སང་པོ་ཆགས་ཡས་དང་དེ་འདྲ་རང་བཞིན་གྱིས་སླེབས་འགྲོ་གི་འདུག་བ། འོ་དེ་འདྲ་ཡོང་གི་ཡོད་རེད། སྤྱིར་བཏང་གི་ང་ཚོ་བཤད་དུས་ཙ་ནས་མི་ནམ་རྒྱུན་ནས་བཤད་དུས་དེ་ག་རེ་ཡོད་ཟེར་དུས་མི་གཅིག་གི་བྱ་སྤྱོད་དེ་མི་གཅིག་གི་ཚོར་བའི་རྗེས་སུ་འགྲོ་གི་ཡོད་རེད་བཤད་ཀྱི་ཡོད་རེད། ཡིན་པ་ཡིན་ན་འདུག་ད་དེ་སེམས་ཁམས་རིག་པ་ཁོ་ཚོ་བཤད་དུས་ཚོར་བ་དང་བྱ་སྤྱོད་གཉིས་མཉམ་པོ་མཉམ་པོ་འགྲོ་གི་ཡོད་པའི་རྣམ་པ་ཞིག་ཐོན་གྱི་ཡོད་རེད་བྱས་བྱས་དེ་འདྲ་བཤད་བསྡད་ཀྱི་འདུག་འོ་དེ་འདྲ་རེད། ད་མདོར་ནས་བཤད་ན་གང་ལྟར་འཛམ་བུ་གླིང་གི་མི་ཚང་མ་ག་རེ་འདོད་ཀྱི་ཡོད་རེད་ཟེར་ན་འཚོལ་ཡས་དེ་བདེ་སྐྱིད་རེད། དེ་ཡིན་དུས་ད་དེ་བདེ་སྐྱིད་འཚོལ་ཡས་ཀྱི་ཐབས་ལམ་གཅིག་ཡོད་རེད། དེ་ག་རེ་རེད་ཟེར་ན་སོ་སོ་རང་ཉིད་ཀྱི་སེམས་སྟངས་འཛིན་བྱེད་དེ་རེད་ཟེར་དགོས་རེད། བྱས་ཙང་སེམས་སྟངས་འཛིན་བྱེད་ཟེར་དེ་ད་དེ་ གཅིག་པ་གཅིག་རྐྱང་ང་ཚོ་ནང་ཆོས་ཀྱི་དེ་རེད་པ། ང་རང་ཚོ་ཁ་ཟས་སེམས་སྲུང་བརྟུལ་ཞུགས་མ་ཡིན་པ་བརྟུལ་ཞུགས་མང་པོས་ཅི་ཞིག་བྱ་ཟེར་གྱི་སྤྱོད་འཇུག་ལ་གསུངས་པ་ནང་བཞིན་རེད། བྱས་ཙང་སྤྱོད་པ་ག་འདྲ་བྱས་པས་ན་བསམ་བློ་དེ་གཅུན། བསམ་བློ་གཅུན་སོང་ན་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཉོན་མོངས་པའི་བསམ་བློ་མར་ཆགས་ན། ཨ་ནི་མི་ཕྱི་རོལ་པ་ལ་ག་རེ་རེད་ཟེར་ན། སོ་སོ་གིས་ད་དཔེ་ཆེ་ས་ལ་བཤད་ན་མ་རྒན་སེམས་ཅན་ཐམས་ཅད་ཟེར་གྱི་ཡོད་རེད་པ། མ་གྱུར་སེམས་ཅན་ཐམས་ཅད་ཟེར་དུས་སེམས་ཅན་ཚང་མ་སོ་སོའི་མ་མ་བྱས་པ་མེད་ཟེར་གྱི་ཡོད་རེད། དེ་འདྲ་གི་རྒྱ་ཆེན་པོ་ཡོད་རེད། དེ་ཙམ་མིན་ན་ཨ་ལ་སོ་སོ་མི་ཕྱི་ལོགས་ལ་ཡིན་པ་ཡིན་ན་སོ་སོ་མི་གཅིག་གི་འདུ་ཤེས་ཀྱི་ཆ་ནས་ཨ་ནི་གོ་ཅིག་བདག་གཞན་མཉམ་བརྗེ་ཟེར་གྱི་བསམ་བློ་འདི་གི་སྒང་ནས་ཨ་ནི་དེ་གཅིག་པ་རེད་པ། བྱས་ཙང་འདིའི་ནང་ནས་དང་པོ་དེ་ག་རེ་བྱེད་དགོས་རེད། དེ་སོ་སོ་གི་བསམ་བློ་དེ་སྟངས་འཛིན་བྱེད་དགོས་རེད་ཟེར་དེ་རེད། བྱས་ཙང་སྟངས་འཛིན་ག་རེ་བྱེད་དགོས་རེད། ཉོན་མོངས་མར་ཕབ། བདེ་སྐྱིད་དེ་ཡར་སྤར་ཟེར་དེ་རེད། བྱས་ཙང་ཀ་བདེ་སྐྱིད་དེ་ག་ལ་རག་ལས་ཡོད་མ་རེད་ཟེར་ན། ཕྱི་ལོགས་ཀྱི་ཆ་རྐྱེན་ལ་རག་ལས་ཡོད་མ་རེད་ཟེར་ན་ག་རེ་རེད། ནང་ལོགས་ཀྱི་ཆ་རྐྱེན་ལ་རག་ལས་བསྡད་ཡོད་རེད་ཟེར་བ་ད་ཐུག་ས་གཅིག་པ་གཅིག་རྐྱང་རེད་པ། དེ་ཕྱི་རྒྱལ་གྱི་བཤད་ཀྱི་གནས་བབ་རེད། ད་དེ་ནང་ལོགས་ཀྱི་ཆ་རྐྱེན་ལ་ཐུག་གི་ཡོད་པ་གང་ཞིག་ལ་ནང་ལོགས་ཀྱི་ཆ་རྐྱེན་བསྐྲུན་སྟངས་དེ་ད་ག་རེ་ཡག་ཤོས་ཡོད་རེད་ཟེར་དུས། ང་རང་ཚོ་ནང་ཆོས་ནང་ནས་ད་ཆ་ཚང་ཅིག་ཡོད་བསྡད་པ་ཞིག་རེད་འདུག་ག་ད་ང་རང་ཚོ་མི་འཇིག་རྟེན་དང་པོ་འཇིག་རྟེན་གྱི་ལྟ་ཚུལ་སྦྱང་དགོས་ཡ་ཅིག་འཇིག་རྟེན་ག་འདྲ་རེད། འཁོར་བ་ཟེར་དེ་ག་རེ་རེད། བྱས་ཙང་བདེན་པ་བཞི་གི་ནང་ནས་དང་པོ་དེ་སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པའི་བདེན་པ། ལམ་གྱི་བདེན་པ། ལམ་བདེན་འགོག་བདེན་བྱས་བྱས་ཁོ་རང་བཞིན་གྱིས་སླེབས་བསྡད་ཡོད་རེད། དེ་འདི་ད་འཇིག་རྟེན་ལྟ་ཚུལ་གྱི་སྒང་ནས་འཇིག་རྟེན་གྱི་གྲུབ་ཆ་འདི་དེ་འདྲ་དེ་འདྲ་ཞིག་རེད་ཤག་མིའི་རིགས་ཀྱི་བསམ་བློ་གོ་ག་རེ་ཟེར་དགོས་རེད། མི་ཟེར་ཡས་དེ་གི་རང་བཞིན་གྱི་ཟེར་ན་འདྲ། སྤྱིར་བཏང་གི་འཁོར་བ་ཁོ་རང་གི་རང་བཞིན་དེ་འདྲ་ཞིག་རེད་ཤག་དེ་ལ་དཔག་པའི་ང་རང་ཚོ་ནང་བསམ་བློའི་འཁྱེར་སོ་དེ་འདྲ་ཅིག་དགོས་ཀྱི་འདུག་ཨོ་དེ་ཡིན་དུས་ཨ་ནི་སེམས་ནང་ལ་བདེ་སྐྱིད་དེ་འདྲ་ཅིག་ཡོང་ས་རེད་ཟེར་གཅིག་དང་། ད་ནུབ་ཕྱོགས་པའི་ནང་ལོགས་མང་པོ་ཅིག་ག་རེ་ཡོད་རེད་ཟེར་དུས། ད་ལྟ་ཁོང་རང་གིས་གསུང་བའི་དེ་དང་མ་འདྲ་ཞིག་རེད་བ། ག་རེ་ཆགས་ཀྱི་ཡོད་རེད་ཟེར་དུས། བདེ་སྐྱིད་མང་ཆེ་ཕྱི་ལོགས་ནས་འཚོལ་བསྡད་ཀྱི་བསམ་བློ་ཅིག་ཡོད་བསྡད་པ་རེད་བ། ད་ང་རང་ཚོ་ཅིག་ཕུ་སུ་ཐོབ་ཀྱི་འདུག་ཟེར་ན། ད་ཕུ་སུ་ཐོབ་ཀྱི་འདུག་ཕན་ཏིག་འགྲོ་གི། ཕན་བྱེད་ག་འགྲོ་གི་ཟེར་ཅིག་སྐད་ཆ་ཁོ་ཕན་ཟེར་དེ་རེད། སྣང་བ་སྐྱིད་པོ་བྱེད་ག་འགྲོ་གི་རེད་ཟེར་དེ་དེ་རེད། ད་ཡང་མ་བྱས་ན་ག་འདྲ་སླེབས་ས་རེད་ཡ་གཅིག་པ་རེད་བ། འོ་དེ་འདྲ་ཅིག་རེད། བྱས་ཙང་ཀ་ད་ག་ནང་བཞིན་ང་རང་ཚོ་བསམ་བློའི་ནང་ལོགས་ལ་འདི་ག་རེ་གསུངས་ཤག་ཟེར་དུས། མི་གཅིག་ལ་མི་གཅིག་པ་གཅིག་རྐྱང་གཉིས་རེད། ཁོ་གཉིས་ཀ་ལ་འཚོ་བའི་གནས་སྟངས་གཅིག་པ་རེད། པེ་ཤག་གི་ཆ་ནས་གཅིག་པ་རེད། ག་རེ་ཡིན་ན་གཅིག་པ་རེད། ཡིན་པ་ཡིན་ན་ཁོ་གཉིས་ཀ་གི་བདེ་སྐྱིད་ཀྱི་གནས་བབ་དེ་གཅིག་པ་ཆགས་ཀྱི་ཡོད་མ་རེད། ཡོད་མ་རེད། གཅིག་བདེ་སྐྱིད་ཆེ་ཡོད་རེད། གཅིག་བདེ་སྐྱིད་ཆུང་བ་རེད། དེ་ག་རེ་ལ་བརྟེན་ནས་ཐུག་པ་རེད་ཟེར་དུས། ཁོ་གཉིས་ལ་བསམ་བློའི་འཁྱེར་ཕྱོགས། Mental attitude ཟེར་གྱི་རེད། བསམ་བློའི་འཁྱེར་སྟངས་དེ་མ་འདྲའི་དབང་གིས་ཡོང་གི་ཡོད་རེད། བྱས་ཙང་ཀ་ད་དེ་ང་རང་ཚོ་དེ་རེད་བ། འཇིག་རྟེན་ལྟ་ལུགས་གཅིག་ལ་མཐོང་ལུགས་གཉིས་ཟེར་དེ་རེད། དངོས་པོ་གཅིག་ལ་ལྟ་ས་གཅིག་ལ་ཡང་མི་རེ་རེ་གི་ལྟ་སྟངས་མ་འདྲ་ཞིག་ཡོད་རེད། བྱས་ཙང་མི་རེ་རེ་གི་ལྟ་སྟངས་མ་འདྲ་ཞིག་ཡོད་དུས། ཨ་ནི་དེ་ལ་དཔག་པའི་སེམས་ལ་ཚོར་བ་མ་འདྲ་རེ་རེ་སྤྲད་ཀྱི་ཡོད་རེད་བ། དེ་ཡིན་དུས་ཙང་ནས་ཨ་ནི་གཙོ་བོ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་དུས། སོ་སོ་བསམ་བློ་གི་འཁྱེར་སྟངས་དེ་གི་སྒང་ནས་འགྲིག་གི་མེད་པའི་གནས་སྟངས་དེ་རེད། བྱས་ཙང་བསམ་བློ་གི་ང་རང་ཚོ་གི་བསམ་བློ་དེ་གཅུན་ཐུབ་ཀྱི་ཡོད་ན། ཨ་ནི་དེ་ནས་ཨ་ནི་སོ་སོའི་འཚོ་བ་ལ་ལྟ་སྟངས་ཡིན་པ་ཡིན་ན་རེད། ག་འདྲ་ཅིག་ལ་ཡིན་ན་ཡག་པོ་ཡོད་རེད། རེད་བ། དཔེ་དེ་ནང་བཞིན་ང་རང་ཚོ་མི་འབྱོར་པ་ཅིག་ཞེ་པོ་དེ་འདྲ་མཐོང་གི་ཡོད་རེད། ཡིན་པ་ཡིན་ན་རྣམ་འགྱུར་ཞེ་པོ་སྡུག་ཅག་ཡོང་གི་གཅིག་བྱས། ད་ག་ནང་བཞིན་ཨ་ནི་ག་སུ་ལ་ཡིན་ན་ལས་དོགས་པ་བྱེད་དགོས་མཁན་དེ་འདྲ། ཡང་གཉིད་མ་ཁུག་གི་སྨན་ཟ་དགོས་དེ་རེད། ང་ཚོ་ག་དུས་ཡིན་ན་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ནང་ལ་གསུང་གི་འདུག་བ། དེ་འདྲ་བྱ་དགོས་རེད། ད་དེ་ཅི་རེད་དེ། མི་གི་ག་རེ་ཟེར་དགོས་རེད། དེ་གཅིག་རེད། ཡང་མི་སྐྱོ་པོ་འགའ་ཞིག་ལ་ག་དུས་ཡིན་པ་ཡིན་ན་ལས་ཞེ་པོ་ཕྱི་ལོགས་ཀྱི་ཆ་རྐྱེན་ཡག་པོ་མེད་པ་ཡིན་ན་ལས། ནང་བསམ་བློའི་རྣམ་པ་སྐྱིད་པོ་ཡོང་གི་ཧ་ཧུ་སི་བསྡད་ཐུབ་མཁན་གྱི་རིགས་ཤིག་རེད་བ། འོ་དེ་འདྲའི་གི་ཡ་དེ་ཡོད་རེད། ད་དེ་ག་ལ་ཐུག་བསྡད་ཀྱི་ཡོད་ཟེར་དུས་བསམ་བློའི་འཁྱེར་སོར་ཐུག་བསྡད་ཀྱི་ཡོད་རེད། བྱས་ཙང་ཀ་ཤེག་སི་པིར་ཟེར་གྱི་རེད་བ། ད་དབྱིན་ལན་རེད་གི་རྩོམ་པ་པོ་དེ་རེད། སྙན་ངག་པ། འོ་ཁོང་རང་གི་ཡ་ག་རེ་ཟེར་བ་རེད་ཟེར་ན། སྤྱིར་བཏང་གི་འཇིག་དེའི་ནང་ལ་འཇིག་རྟེན་གྱི་ནང་ལ་ཡག་ག་དང་སྡུག་ག་ཟེར་ལྟ་ཡི་ཟེར་ཡོད་མ་རེད། འོ་ན་དེ་ག་རེ་རེད་ཟེར་ན། དེ་ཡག་ཉེས་དེ་ཨ་ནི་ག་རེ་གིས་བཟོས་པ་རེད་ཟེར་ན། ཁྱེད་རང་གི་བསམ་བློས་བཟོས་པ་རེད་ཟེར་དེ་རེད་བ། ང་རང་ཚོ་མི་ལ་ཕར་འགྲེལ་བཤད་རྒྱག་དུས་མི་གཅིག་ཡག་ག་རེད། གཅིག་དགྲ་རེད། གཅིག་གཉེན་ལ་ལྟ་གི་རེད་བ། བྱས་ཙང་ང་རང་ཚོ་དགྲ་ལ་རྦད་དེ་མེ་ག་ཟེར་དགོས་རེད། རྦད་དེ་ཞེ་སྡང་མེ་ནང་ལྟར་འབར་རེད་དང་། གཉེན་ལ་རྦད་འདོད་ཆགས་ཆུ་ནང་ལྟར་གཡོ་ཟེར་གོ། དེ་ལ་བརྟེན་ནས་ཡོང་གི་ཡོད་རེད་བ། ད་དེ་གཙོ་བོ་དེ་ག་རེ་རེད་ཟེར་དུས། ཚང་མ་སོ་སོ་གིས་བཟོས་པ་རེད་ཟེར་དེ་ག་རེ་དངོས་ཡོད་ག་ལ་གང་འཚམ་ཆགས་ཀྱི་ཡོད་རེད་བ། ག་རེ་ཟེར་ན་རྒྱུ་དེ་ཚང་མ་ང་ཚོའི་བསམ་བློ་ལ་ཡོད་བསྡད་པ་རེད་བ། ག་རེ་ཟེར་དུས་ང་རང་ཚོ་འཇིག་རྟེན་གྱི་སྒང་ལ་ག་རེ་ཟེར་ན། ང་རང་ཚོ་མི་གཅིག་ལ་ཡ་ཁ་སང་ཞུས་པ་ནང་བཞིན་རླུང་ལངས་ཡས་ཅིག་ཡིན་པ་ཡིན་ན་ལས། མི་གཅིག་གི་སྐད་ཆ། མི་མ་འདྲ་གཉིས་ཀྱི་སྐད་ཆ་གཅིག་པ་གཅིག་རྐྱང་བཤད་པ་རེད་ང་ཚོ་ལ། ཡིན་པ་ཡིན་ན་གཅིག་སོ་སོ་གི་གྲོགས་པོ་རེད། གཅིག་ཡང་སོ་སོ་གི་འབྲེལ་མེད་ཀྱི་མི་གཅིག་ཡིན་ན། གྲོགས་པོ་གི་བཤད་རྒྱུ་དེ་ཁྱེད་རང་མང་ཕོག་གི་རེད་བ། ག་རེ་བཤད་ན་ཕོག་ད་བས་ཁོ་ངའི་གྲོགས་པོ་ཡིན། ཁོས་ང་ལ་འདི་འདྲ་བཤད་ན་འགྲིག་གི་མེད་ཟེར་གི་རེད་བ། ཚིག་གཅིག་པ་རེད། ཡིན་པ་ཡིན་འདི་ག་རེ་རེད་ཟེར་ན། རྒྱུ་དེ་ཁྱེད་རའི་བསམ་བློའི་ནང་ལ་བཏབ་ཚར་ཡོད་རེད་པ། ག་རེ་ཟེར་ན་གྲོགས་པོ་གིས་དེ་ལབ་ན་ང་ཕོག་གི་ཡིན་ཟེར་ཅིག་ཁོ་རང་བཞིན་བཟོས་ཡོད་རེད། ཚིག་གི་ཆ་ནས་གཅིག་པ་གཅིག་རྐྱང་རེད་པ། ད་ག་ནང་བཞིན་མི་གཅིག་མུར་རྫོག་ཞུས་པ་ཡིན་ན། གཉིས་ཀ་གིས་མུར་རྫོག་ཤུགས་ཆེ་ཆུང་གཅིག་པ་ཞུས་པ་རེད། གཅིག་གྲོགས་པོ་ཞུས་པ་རེད། གཅིག་གཞན་པ་ཞུས་པ་རེད། ཡིན་པ་ཡིན་ན་གྲོགས་པོས་ཞུས་རྒྱུ་དེ་རྦད་དེ་ཞེ་པོ་ཅིག་རྦད་དེ་བློ་ཕམ་ནང་དང་ཞེ་པོ་ཅིག་ང་ཚོ་བྱེད་ཀྱི་རེད་པ། དེ་ག་རེ་བྱས་ནས་བྱེད་ཀྱི་ཡོད་རེད་ཟེར་དུས། སོ་སོ་གི་བསམ་བློའི་ངོས་འཛིན་བྱེད་སྟངས་དེ་ དྲག་གི་མེད་ཙང་དེ་བྱེད་ཀྱི་ཡོད་རེད། བྱས་ཙང་ཀ་ང་རང་ཚོ་ག་རེ་བྱེད་དགོས་རེད། ཕར་བསམ་བློ་གི་སྒང་ནས་བཏང་སྟངས་དེ་ང་རང་ཚོ་རྒྱུ་དེ་ང་ཚོ་ལ་ཡོད་པ་བྱས། རྐྱེན་དེ་ཕྱི་ལོགས་ནས་འཕྲད་ཡོང་དུས་ཨ་ནི་གཉིས་ཀ་མེ་སྲེག་ལ་མ་སོང་ན་འབར་བསྡད་ཀྱི་ཡོད་རེད་པ། བྱས་ཙང་རྒྱུ་ངོ་མ་དེ་ང་རང་ཚོ་བསམ་བློའི་ནང་ལ་ཡོད་བསྡད་པ་རེད་པ། བྱས་ཙང་ང་རང་ཚོ་ཚང་མ་ག་རེ་རེད་ཟེར་དུས་ཨ་ནི་ག་རེ་ཟེར། སོ་སོ་གི་བསམ་བློའི་འཁྱེར་ཕྱོགས། སོ་སོ་གི་ད་ཅིག་འདོད་ཆགས་ཞེ་སྡང་གཏི་མུག་དེང་སང་སྐད་ཆ་ཆོས་ལུགས་སྐད་ཆ་བཤད་ན་དེ་ཆགས་ཡོད་རེད། དེ་ཚོ་ག་ལེ་ག་ལེ་ཉུང་ཆགས་པ་ཡིན་ན་ད་དེ་ག་རེ་ཆགས་ཡོད་རེད་ཟེར་ན་མི་ཚེ་ཡིན་པ་ཡིན་ན་སྐྱིད་པ་དེ་རང་བཞིན་གྱིས་ཁོ་ཆགས་ཀྱི་ཡོད་རེད་པ། འོ་དེ་འདྲ་གཅིག་རེད། ད་དེ་ནས་ད་དུང་ག་རེ་ཆགས་ཡོད་རེད་ཟེར་ན་ང་རང་ཚོ་མི་དང་མི་བར་གྱི་འབྲེལ་བ་བྱེད་པའི་བརྒྱུད་རིམ་ནང་ལོགས་ལ་ག་རེ་དགོས་རེད་ཟེར་དུས། གཅིག་བྱེད་དུས་ང་ཚོ་གི་བཤད་སྟངས་བྱས་ཡོད་རེད། ཕར་རྡོ་མ་གཞུས་ན་ཚུར་ས་ཟ་གི་མ་རེད་ཟེར་གི་སྐད་ཆ་ཅིག་ཡོད་རེད། དེ་ག་རེ་ཟེར་གི་ཡོད་རེད་ཟེར་དུས་གཅིག་ནས་ང་རང་ཚོ་གཅིག་ད་ཕར་གཅིག་སྤྲད་བྱས་ཚུར་ཁེ་བཟང་ཟ་གི་སྐད་ཆ་ཡོད་ཆགས་ཡོད་རེད། ཡིན་པ་ཡིན་ན་ལས་ཕྱོགས་གཞན་པ་ཅིག་ནས་ག་རེ་རེད། ཕར་ཧ་ལོ་ཟེར་ན་འདྲ། ཡང་མིན་ན་ཕར་བཀྲ་ཤིས་བདེ་ལེགས་མ་ཞུས་པའི་ཚུར་བཀྲ་ཤིས་བདེ་ལེགས་དང་ཇ་ཆང་འདྲེན་གི་ཟེར་དེ་སྒུག་བསྡད་ན་འགྲིག་གི་མ་རེད་པ། འོ་བྱས་ཙང་ཀ་ག་རེ་རེད་ཟེར་དུས་ང་རང་ཚོ་གི་ག་རེ་ཟེར་དགོས་རེད། སྤྱིར་བཏང་མི་ཟེར་དེ་ཁོ་ཅིག་ཅིག་ལ་སྤོབས་པ་ཆེན་པོ་རང་རློམ་ཆེན་པོ་དེ་འདྲས་བྱས་བསྡད་པ་ཡིན་ན་མཐའ་མ་དེ་ག་རེ་རེད་ཟེར་དུས་སོ་སོ་འགྲོ་སའི་སྒོ་མོ་དང་མ་སོང་ན་རྒྱབ་བསྡད་ཀྱི་རེད། བྱས་ཙང་རྒྱ་ནག་གི་འདི་ན་གཏམ་དཔེ་བྱས་ཡོད་རེད། ག་རེ་རེད་ཟེར་དུས་ཁྱེད་རང་ཁྲོམ་སྟོན་མཁན་མི་ཅིག་ཁྱེད་རང་ཚོང་པ་ཅིག་བྱེད་དགོས་ན། ངེས་པར་དུ་ག་རེ་དགོས་རེད་ཟེར་ན་གདོང་ལ་འཛུམ་མདངས་དགོས་རེད་ཟེར་དེ་རེད། ད་དེ་ག་རེ་ཟེར་ན་དཔེ་དེ་སྡོམ་ཚིག་ཞིག་རེད་པ། མི་རིགས་ཤིག་གི་ག་རེ་ཟེར་མི་གཅིག་ལ་ཚང་དགོས་ཡས་ཀྱི་སྡོམ་ཚིག་ཞིག་རེད། བྱས་ཙང་ང་རང་ཚོ་ནམ་རྒྱུན་ནས་ང་ཚོ་བོད་པ་ཚོང་རྒྱག་ཡས་མང་པོ་འདུག་ག་ད་བོད་ལ་སྔོན་མ་འགྲོ་དུས་ཡོད་གི་འདུག་ག་རེ་ཅ་ལག་ཅིག་བལྟས་ཀྱི་ཅ་ལག་དང་ག་ཚོད་རེད་སྐད་ཆ་དྲིས་དུས་ག་རེ་བྱེད་ཀྱི་རེད། ཉོས་ན་ཉོས་མ་ཉོས་ན་བཞག་རོགས་གྱིས་ཟེར་གྱི་འདུག་ག་ཨ་ན་གོང་ཚད་ར་ཡ་ཙམ་མ་བཅག་ཟེར་ན་ཉོས་ན་ཉོས་མ་ཉོས་ན་དཔེ་དེ་དེ་འདྲ་བཤད་བཞག་དུས་འདི་ག་རེ་འགྲིག་གི་ཡོད་མ་རེད་ཟེར་ན། ཨ་ནི་མི་དང་མི་བར་གྱི་སྐོར་འགྲིག་གི་ཡོད་མ་རེད་པ། གཞན་པ་ཅིག་ཡིན་པ་ནས་ཚོང་པ་མཁས་པ་ཅིག་ཡིན་ན་ཁོས་ག་རེ་བྱེད་ཀྱི་རེད། འགྲེལ་བཤད་རྒྱབ། སྤུས་ཚད་འགྲེལ་བཤད་རྒྱབ། མིག་མཐོང་ཡས་ཀྱི་སྤུས་ཚད་ཅིག་ཡོད་རེད། མིག་མ་མཐོང་བའི་སྤུས་ཚད་ཅིག་ཡོད་རེད་པ། ཅ་ལག་ཅིག་ལ་ཡ། དཔེར་ན་གློག་ཀླད་ཀྱི་རིགས་དེ་ཕྱི་ལོགས་ཀྱི་དེ་མཐོང་ཡས་རེད། དེའི་ནང་གི་ཡང་ཅིག་མེ་མོ་རི་ཟེར་རེད། དེ་ཚོ་མིག་མཐོང་ཡས་མེད་པ་རེད་པ། བྱས་ཙང་ཁོ་ཚོས་tangible དང་intangible qualities གཉིས་བཤད་ཀྱི་འདུག་བྱས་ཙང་ཀ་དེ་ཡིན་དུས་དེ་ཚོ་ལ་ཁོ་འགྲེལ་བཤད་ཡག་པོ་བརྒྱབ་ན་མི་རེ་ཉོ་གི་རེད་པ། ང་ཚོ་མང་པོ་ཅིག་རེད། དེ་ནས་ཅིག་ཁ་ལག་ཟ་ན་ཟ་མ་ཟ་ན་མ་ཟ་གཡུག་བཞག་ཟེར་ནི་རེད་མང་པོ་འདུག་བྱས་ཙང་དེ་འགྲིག་གི་མ། འོ་ད་དེའི་ནང་ལ་ཁོ་ག་རེ་གསུངས་པ་ཟེར་དུས། མེག་སི་ཀོ་ལ་རེད་ཤག་མེག་སི་ཀོ་ལ་བྱས་རྗེས་སྐྱེ་དམན་ཅིག་འདུག་སེ་རེ་ན་ཟེར། ཁོ་རང་ཡང་ཁོ་རང་གི་འདུག་ཅེས་རྩོམ་པ་པོ་འབྲེལ་བ་བྱས་རྗེས་ད་གཏམ་རྒྱུད་ཀྱི་ངང་ནས་གསུང་ཡས་ཅིག་རེད། ཡང་ཁོ་རང་གིས་ག་རེ་གསུངས་པ་རེད་ཟེར་དུས། འོ་ད་སྤྱིར་བཏང་ནམ་རྒྱུན་མོ་རང་ལས་ཁུངས་ཆེན་པོ་བྱས་དེའི་ནང་ནས་སོ་སོ་ལས་འགན་འཁྱེར་མཁན་བྱས་དུས་སོ་སོ་ལས་ཁུངས་སྒེར་གྱི་ཡོད་དུས་ལས་ཁུངས་སྒོ་བརྒྱབ། དེའི་ནང་ལ་འཛུལ། ཞོགས་པ་ཡར་འཛུལ། དགོང་མོ་མར་ཐོན་བྱས་ལས་ཀ་འགྲོ། དེ་འདྲ་བྱས། ད་ཡིན་ན་མོ་ཡར་མར་འགྲོ་བའི་ད་ཅིག་ལམ་པ་ཡོད་རེད་པ། ཁང་པ་ཆེན་པོ་ཡིན་ན་མི་གཞུང་འགྲོ་ས་ཁོ་རེ་འགྲོ་ས། འོ་ཡར་འགྲོ་བའི་བརྒྱུད་རིམ་ནང་ལོགས་ལ་མི་གཡས་གཡོན་དེ་ཚོ་ཁོ་རང་ཙམ་སྒུག་པའི་ཧ་ཧོ་སི་རྣ་བ་སྐྱིད་པོ་ཞིག་བསྡད། མི་གཅིག་གཅིག་ལ་འཚམས་འདྲི་ཞུས། དེ་འདྲ་ཞིག་མོ་རང་ཅིག་ཞུ་དགོས་རག་མི་འདུག་ཟེར། ད་དེ་ཡིན་དུས་ད་མི་100་200ཀྱི་དོན་དཀྱིལ་ལ་ག་རེ་ཆགས་ཀྱི་ཡོད་རེད། ཁེར་རྐྱང་གི་ཚོར་སྣང་དེ་ཤུགས་ཆེན་པོ་ཡོད་པ་ཞིག་ཁེར་རྐྱང་གི་ཚོར་སྣང་དེ་ག་རེ་སྤྲད་ཀྱི་ཡོད་རེད། ནང་བསམ་བློའི་འཇིག་རྟེན་གྱི་སྒང་ལ་སླེབས་ཀྱི་ཡོད་རེད་མ་གཏོགས་གཟུགས་པོ་དེ་མི་གཅིག་ལ་ཡོད་རེད་པ། ད་དེ་ག་རེ་བྱེད་དུས་ཨ་ནི་མོ་རང་ཡར་མར་འགྲོ་དུས་སུ་གཅིག་བྱེད་ཀྱི་ཡོད་མ་རེད། དེ་ག་རེ་བྱེད་ཀྱི་ཡོད་མ་རེད་ཟེར་དུས་ཨ་ནི་མི་མོ་རང་ག་རེ་རེད་ཟེར་ན་ད་ང་རྦད་དེ་གཙོ་བོ་ཅིག་ཡིན་ཟེར་རོ་ཆགས་བསྡད་ཀྱི་ཡོད་རེད་པ། བྱས་ཙང་ཀ་དེ་ཡིན་དུས་ཨ་ནི་ག་རེ་ཆགས་ཀྱི་ཡོད་རེད་ཟེར་དུས་མི་ལ་དེ་རང་བཞིན་གྱིས་ང་འགོ་ཁྲིད་འདྲ་བོ་ཡིན། ཨ་ནི་ངས་ཁོ་ཚོར་ག་ཡ་བྱེད་དགོས་མེད། ངས་ག་ཡ་ལབ་དགོས་ཀྱི་མེད། ཚུར་ལབ་དགོས་ཀྱི་ཡོད་བཟོ་འདྲ་བྱས་བཞག་དུས་ཨ་ནི་དེ་ཏག་ཏག་རག་གི་ཡོད་མ་རེད། བྱས་ཙང་མོས་ག་རེ་བྱས་པ་རེད་ཟེར་དུས་དང་པོ་དེ་ད་རྗེས་ལ་སོ་སོ་གི་མི་དང་འབྲེལ་བ་ཡག་པོ་ཡོད་པ། ཡང་དེའི་ནང་ལ་སོ་སོ་ཁེར་རྐྱང་ལྷག་པའི་ཚོར་བ་དེ་ཡང་མ་ཡོང་བའི་ཆེད་དུ་ག་རེ་བྱས་ཡ་རེད་ཟེར་དུས་ཕར་ཕྱིན་རྗེས་ཞོགས་པ་ཡར་ཡོང་དུས་མི་སུ་ཚོ་ན་ཚང་མ་འཚམས་འདྲི་ཞུས། གཅིག་བཀྲ་ཤིས་བདེ་ལེགས། ཞོགས་པ་ཡིན་ན་དེ་སི་ག་སི་གི་རེད་པ། བཀྲ་ཤིས་བདེ་ལེགས། བདེ་བོ་ཡིན་པས། གཅིག་བཤད་གཉིས་བཤད། དགོང་མོ་མར་ཚུར་འགྲོ་དུས་ལས་ཀ་ག་འདྲ་བྱུང་སོང་དེ་འདྲའི་འདྲའི་བཤད་དེ། ཨ་ནི་འདི་གིས་ག་རེ་བྱེད་དགོས་རེད་ཟེར་ན་མི་དང་མིའི་བར་གྱི་དང་པོ་སྐད་ཆ་སྐད་ཆའི་སྒོ་ནས་འབྲེལ་བ་བྱེད། དེ་ནས་རིམ་པས་ག་རེ་སླེབས་བསྡད་ཀྱི་ཡོད་རེད་ཟེར་དུས་གྲོགས་པོ་གི་འབྲེལ་བ་ཡིན་ན་རེད། གོམ་པ་རེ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 ་བྱས་ནས་སླེབས་བསྡད་ཀྱི་ཡོད་རེད་པ། འོ་ད་དེ་ཚོ་ཚང་མ་ག་རེ་བྱེད་ཀྱི་ཡོད་རེད་ཟེར་དུས་འཛུམ་མདངས་བསམ་བློའི་འཁྱེར་ཕྱོགས་ཤིག་གིས་སླེབས་ཀྱི་ཡོད་རེད། བྱས་ཙང་འཛུམ་མདངས་འཁྱེར་གཅིག་བྱས། ད་ཁ་སང་ང་ཚོ་མི་གཅིག་ལ་འབྲེལ་བ་བྱེད་དུས་ཡིན་པ་ཡིན་ན་མི་དེ་གི་བྱ་བ་ག་འདྲ་ཞིག་ཁྱེད་རང་ལ་གི་ཕན་ཐོགས་པའི་བྱ་བ་ག་འདྲ་བྱེད་ཀྱི་ཡོད་ན་རེད། ཐུགས་རྗེ་ལེགས་གསོལ་ཞུ་དགོས་ཡས་དེ་ཚོ་དགོས་པ་རེད། བཀའ་དྲིན་རྗེས་དྲན་བྱེད་དགོས་ཡས་དེ་གལ་ཆེན་པོ་རེད། བྱས་བྱས་དེ་རེད་བ། ལས་ཀ་ཡག་པོ་ཅིག་བྱས་པ་ཡིན་ན་ཡག་པོ་བྱས་པ་ལ་ཡག་པོ་གཟེངས་བསྟོད་ཡས། ཡང་མིན་ན་ཡག་པོ་རེད་ཟེར་བྱས། ད་ང་རང་ཚོ་རྗེས་སུ་བསྔོ་བ་ཟེར་རོ། རྗེས་སུ་ཡི་རང་བྱས་པ་ཟེར་དེ་ཚོ་ཆོས་ཕྱོགས་ཀྱི་ཡིན་ན་གལ་ཆེན་པོ་བརྩི་གནང་གི་འདུག་ག་འོ་ད་གཅིག་པ་གཅིག་རྐྱང་ཡོད་བསྡད་པ་རེད། དེ་འདྲ་ཡིན་པ་སོང་ཙང་འཛུམ་མདངས་ཡོད་པ་དེ་འདྲ་ཡིན་ན་དང་པོ་ག་རེ་ཡོད་རེད་ཟེར་ན་ཁྱོད་རང་ལ་གྲོགས་པོ་ཕྱུག་པོ་འབྱོར་པ་ཅན་ཕྱུག་པོ་ཆགས་ཀྱི་རེད། ཕྱུག་པོ་ག་རེ་ཆགས་ཀྱི་རེད་ཟེར་དུས། འབྲེལ་ལམ་གྱི་ཆ་ནས་ཕྱུག་པོ་ཆགས་འགྲོ་གི་རེད། མི་གཞན་དང་། བདེ་སྐྱིད་ཀྱི་ཆ་ནས་ཕྱུག་པོ་ཆགས་འགྲོ་གི་རེད། ཁྱིམ་ཚང་གི་ནང་ལོགས་ལ་མཐུན་ལམ་གྱི་ཆ་ནས་ཕྱུག་པོ། འོ་ད་ཚང་མ་གང་ལྟར་ཐུག་ས་མང་པོ་ཅིག་ཨ་ནི་ནང་བསམ་བློའི་འཁྱེར་སོ་ཅིག་གི་དབང་ནས་ཐོན་པའི་ཨ་ནི་འཛུམ་མདངས། འོ་དེ་ཚོའི་སྒང་ནས་ཨ་ནི་མི་ལ་འབྲེལ་བ་བྱས་པ་ཡིན་ན། དཔེ་མི་སྲིད་རེད་དེ་ཡག་པོ་ཡོད་རེད། ད་ག་ནང་བཞིན་སྤུ་གུ་གསོ་སྐྱོང་གི་ཆ་ནས་ཡིན་ན་ལས་ཕ་མ་གིས་རྦད་དེ་འཛུམ་མདངས་མེད་པའི་རྣམ་པ་ཅིག་གི་འོག་ལ་བྱས་པ་ལས་འཛུམ་མདངས་ཡོད་པ་ཅིག་བྱས་ན་རང་བཞིན་རེད་འདུག་བ། དེ་ང་ཚོ་གི་ནང་ཁུལ་འཛུམ་མདངས་ཞེ་དྲག་བསྟན་མི་རྒྱུ་འགའ་ཤས་འོ་ད་སྐྱེ་དམན་དེ་ལ་ད་སེམས་ནད་ཡོད་ས་རེད། ཁོ་ཁྱོ་ག་དེ་ལ་སེམས་ནད་ཡོད་ས་རེད་ཟེར་གི་བཤད་བསྡད་ཀྱི་རེད་བ། འགའ་ཤས་ཀྱིས་ནི་ད་དུང་སྡུག་ཅག་ཞོག་ནི་ལབ་བསྡད་ཀྱི་རེད་བ་ནང་ཁུལ་ནས། འོ་བྱས་ཙང་དེ་འདྲས་ཡིན་དུས་འཛུམ་མདངས་ཟེར་དེ་གང་ལྟར་དམིགས་བསལ་གྱི་ཁྱད་ཆོས་དེ་ག་རེ་རེད་ཟེར་དུས་ཁོ་ཡིད་དུ་འོང་བ་ཟེར་དེ་ཆགས་ཀྱི་འདུག་བ། དཔེར་ན་ང་རང་ཚོ་ག་ཟེར་བ་རེད། ཁོང་ཁྲོ་གི་རྣམ་སྨིན་གྱི་འབྲས་བུ་གཅིག་དེ་ག་རེ་རེད་ཆགས་འགྲོ་གི་ཡོད་རེད་ཟེར་དུས་མདོག་ཉེས་པ་ཆགས་ཀྱི་རེད་ཅེས་གསུང་གི་འདུག་བ། དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་དུས་ཁོ་འཛུམ་མདངས་ཡལ་འགྲོ་གི་ཡོད་རེད། ཁོང་ཁྲོ་ཟ་དུས་གདོང་པ་རྣམ་འགྱུར་འགྱུར་འགྲོ་དུས་འཛུམ་མདངས་ཡལ་འགྲོ་གི་ཡོད་རེད། བྱས་ཙང་འདི་ག་རེ་ཆགས་ཀྱི་ཡོད་རེད་ཟེར་དུས། རྐྱེན་དེ་གི་ང་ཚོ་རྣམ་སྨིན་དེ་ག་རེ་ཆགས་འགྲོ་གི་ཡོད་རེད་ཟེར་དུས་མདོག་ཉེས་པོ་ཆགས་ཀྱི་ཡོད་རེད་ཟེར་དེ་རེད། བྱས་ཙང་འཛུམ་མདངས་ཟེར་གོ་དེ་ཚོའི་གི་རིན་ཐང་དང་མ་སོང་ན་ཤུགས་ཆེན་པོ་ཡོད་པ། འོ་དེ་འདྲ་ཞིག་རེད་ཤག་ལགས་སོ། ད་དེ་རིང་དེ་ཙམ་བཞག་རྗེས་ལ་ངས་དེ་མ་སྟོན་པའི་རྣམ་ཐར་དེ་ཁ་ཅིག་རྗེས་ལ་མ་ཀློག་ཆོག་པ་ཞུ་ཡིན། ཐུགས་རྗེ་ཆེ། ད་དེ་ཙམ་ཡིན། ཐུགས་རྗེ་ཆེ།